བསྐྱར་དུ་ང་ཚོ་ནི་དཔེ་མཛོད་ཀྱི་ཚན་རིག་སྡེ་ཚན་གྱི་ནི་ཚན་རིག་འཛིན་གྲྭ་འདི་ལ་ནི་ཕེབས་པར་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་ང་ཚོའི་བརྗོད་གཞི་འདི་ཨ་ནི་ད་དེ་སྔོན་ནས་བྱས་ནས་ང་ཚོ་ཨ་ནི་ཀླད་པའི་སྐོར་དང་དབང་རྩའི་མ་ལག་དང་ད་ག་ནང་བཞིན་ཀླད་པའི་གི་བྱེད་ལས་ད་དུ་ག་ལེ་ག་ལེ་དུ་ཞིག་མར་འགྲེལ་བཤད་རྒྱག་ཡོང་གི་རེད། དེ་སྔོན་ལ་ངའི་ལས་རོགས་ཚེ་དབང་ལགས་ཀྱིས་ནི་གཉིད་སྐོར་ལ་ཁྱེད་རང་ཚོ་ལ་དུ་འགྲེལ་བཤད་རྒྱག་ཡོད་རེད་ར། ད་ལན་ངའི་སློབ་ཚན་ཁྲིད་དེ་ག་རེ་སྐོར་ལ་ཡིན་ན་ཨ་ནི་དྲན་པ་ལབ་ཡོད་ར། ང་ཚོ་གི་ཨིན་ཇིའི་ནང་ལ་མེ་མོ་རི་ལབ་ཡོད་ར། དྲན་པ་ལབ་ཡ་དེ་ཨ་ནི་ཀླད་པའི་ནང་ལོགས་ལ་ཁོ་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད། དྲན་པ་ལབ་ཡ་དེ་ང་ཚོ་དྲན་པ་ག་འདྲས་གསོ་དགོས་རེད་ལབ་ཡ་ཅིག་ཡོད་ར། ད་དེ་དེ་འདྲས་ཀྱི་ཨ་ནི་ཅིག་ཀླད་པའི་གི་བྱེད་ལས་ལབ་དགོས་རེད། དེ་ཡ་མཚན་པོ་ཞེ་པོ་ཅིག་ར། གང་ཡིན་ལབ་ན། ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་ཀླད་པའི་ནང་ལོགས་ལ་ཡ་ཉར་ཐུབ་ཀྱི་ཡོད་ར། དེ་འདྲ་ག་པར་ཤོམ་དགོས་རེད་ལབ་ཡ་ཡོད་ར། ད་ཀླད་པ་ཁོ་རང་ཡོད་ཡ་དེ་ཁོ་ལྗིད་ཚད་དུ་མ་སོང་ན་ཀི་ལོ་1་དང་ག་རམ་400་ཙམ་ཞིག་ཡོད་མ་རེད། དེ་ཡིན་ནའི་འདིའི་ནང་ལོགས་ལ་གནས་ཚུལ་ཨ་ནི་ཧང་སང་མང་པོ་ད་གནས་ཚུལ་ད་ག་ལབ་དགོས་རེད། གྲངས་ལས་འདས་པ་དེ་འདྲའི་མང་པོ་ཞིག་ཉར་ཐུབ་ཡས་ཀྱི་ནུས་པ་ཅིག་ཡོང་གི་ཡོད་ར། འོ་འདི་དང་འབྲེལ་བའི་ཐོག་ནས་ད་དྲན་པ་ལབ་ཡ་དེ་ཨ་ནི་ཅིག་ཚན་རིག་པས་ཀྱི་ད་ཡ་མཚན་པོ་ཞེ་པོ་ཞིག་མཐོང་ནས། ག་འདྲས་ཀླད་པའི་གི་བྱེད་ལས་འདི་ག་འདྲས་བྱུང་གི་ཡོད་རེད། ག་འདྲས་བྱེད་ཐུབ་ཀྱི་ཡོད་རེད་ལབ་ཡ་ཅིག་དེ་འདྲའི་ཐོག་ནས་ཨ་ནི་ཁོ་ཅིག་ད་ག་ལབ་དགོས་རེད། གནས་ཚུལ་གསར་པ་ལབ་དགོས་རེད། བརྟག་དཔྱད་བྱས་དེ་འདྲའི་གི་གཞི་རུ་ཆགས་བསྡད་ཡོད་རེད། ཨ་ནི་ད་ཡིན་ནའི་དྲན་པ་ལབ་ཡ་དེ་མ་གཏོགས་ཁོང་ཚོས་བརྟག་དཔྱད་བྱེད་དུས་ག་ལ་དྲན་པ་ལབ་ཡ་དེ་ཨ་ནི་ཁོ་དམིགས་བསལ་ག་རེ་དང་འབྲེལ་བ་ད་ཅིག་སློབ་ཚན་མར་ཁྲིད་ག་འགྲོ་དུས་ཁོང་ཚོས་ག་རེ་མཐོང་ན་ཀླད་པའི་ནང་ལོགས་ལ་ཨ་ནི་དྲན་པ་དང་གང་ལྟར་ཤེས་སྦྱོང་ཡོད་ར། སྦྱོང་བ། ང་ཚོ་གི་ཨིན་ཇིའི་ནང་ལར་ནིང་ལབ་ཡོད་ར། དེ་གཉིས་ཧང་སང་གི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་མཐོང་བསྡད་ཡོད་ར། དེ་ཡིན་དུས་ག་ལ་དྲན་པའི་སྐོར་ལ་མར་ལྟ་ག་འགྲོ་དུས་ག་ག་དུས་ནས་མཉམ་དུ་ཨ་ནི་ཤེས་སྦྱོང་ལབ་ཡ་དེ་སྦྱོང་བ། ང་ཚོ་གི་ད་གསར་པ་གནས་ཚུལ་གསར་པ་སྦྱང་ཡ་ཅིག་ཡོད་ར། འོ་དེ་འདྲས་ག་འདྲས་བྱེད་དགོས་ལབ་ནི། ལར་ནིང་ལབ་ཡ་དེ་ལ་ཁོང་ཚོས་ད་ཤེས་སྦྱོང་ལབ་ཡ་དེ་ག་ལབ་དགོས་ལབ་ན་ཤེས་ཡོན་ནམ་ཟེར་བ་རྩལ་ཐོབ་པའི་ཨ་ནི་བྱེད་རིམ་ལབ་ན་ད་བརྒྱུད་རིམ་དེ་འདྲས་ཅིག་ལབ་དགོས་ཡོད་རེད། ལར་ནིང་ལབ་ཡ་དེ་ལ་ར། ལར་ནིང་ལབ་ཡ་དེ་ལ་ད་ཅིག་གནས་ཚུལ་གསར་པ་རེད། དཔེར་ན་ང་ཚོ་ལ་སློབ་སྦྱོང་གསར་པ་རག་ཡ་ནི་རེད། གནས་ཚུལ་གསར་པ་རག་ཡ་ཐོབ་ཡ་དེ་ཁོ་བརྒྱུད་རིམ་འགྲོ་དེ་ལབ་དགོས། ལར་ནིང་ལབ་ན་ཤེས་སྦྱོང་ལབ་ཡ་ཅིག་ཡོད་ར། ཨིན་ཇི་ནང་ལ་མར་ཞུས་ན་ process of acquiring knowledge ལབ་ནས་འགྲིག་གི་ར། འོ་འདི་ལ་ལབ་དགོས་རེད། ལར་ནིང་ལབ་ན་ར། ད་མེ་མོ་རི་ལབ་ན་ག་ལབ་དགོས་རེད། དྲན་པ་ལབ་ན་ག་ལབ་དགོས་ན། ཤེས་སྦྱོང་བརྒྱུད་ནས་ཤེས་སྦྱོང་འདི་གི་བརྒྱུད་རིམ་འདི་བྱས་ནས་གནས་ཚུལ་གསར་པ་ཐོབ་པ་འདི་ཨ་ནི་ང་ཚོས་ཀྱི་མར་བསྐྱར་དུ་དྲན་ཐུབ་པ། ཡང་མིན་ན་ང་ཚོས་ཀྱི་ད་གནས་ཚུལ་གསར་པ་ང་ཚོས་ཀྱི་བརྒྱུད་རིམ་འདི་གི་ཤེས་སྦྱོང་དེ་སྦྱོང་བ་བྱེད་ཀྱི་ར། སྦྱོང་བརྡར་བྱེད་ཀྱི་ར། སྦྱོང་བརྡར་བྱེད་བྱེད་བྱེད་ནས་ཨ་ནི་ཁོ་དཔེ་ཀླད་པ་ནང་ལ་བརྟན་པོ་ཞིག་ཉར་ཐུབ་ཡས་དང་ཀླད་པའི་ནང་ལོགས་བསྡད། ཨ་ནི་ཀླད་པའི་ནང་ལ་སླེབས་ཚར་བའི་རྗེས་ལ་ཨ་ནི་འདི་ཉར་ཐུབ་ཡས། སི་ཊོར་བྱེད་ཐུབ་ཡས་ར། ཉར་ཐུབ་ཡས། ད་ག་ནང་བཞིན་རྗེས་མ་འདི་བེད་སྤྱོད་ཡོང་དགོས་པ་ན་ཁོ་ཏག་ཏག་མར་བཏོན་ཐུབ་ཡས། བསྐྱར་དྲན་བྱེད་ཐུབ་ཡས། དྲན་ཐུབ་ཡས། དེ་འདྲའི་གི་ཨ་ནི་ཁོ་བརྒྱུད་རིམ་དེ་ལ་དྲན་པ་ལབ་ཀྱི་ཡོད་རེད་ར། བོད་ཡིག་ནང་བྲིས་པ་འདི་ཁྱེད་རང་ཚོ་དེ་ལྟ་བ་ན་དྲན་པ་ནི་སྦྱང་བའི་ཉམས་མྱོང་ཉར་བ་དང་ཡིད་ལ་བྱེད་པ། ཡིད་ལ་བྱེད་པ་ཁོ་ད་ཡིད་ལ་བྱེད་པ་ལབ་དུས་ཁོ་བརྟན་པོ་ཞེ་པོ་ཅིག་ཚུར་ཉར་ཐུབ་པ་ཅིག་ལབ་དགོས་རེད་བ། རྗེས་མ་ཡང་བསྐྱར་དྲན་བྱེད་ཐུབ་པ་ཅིག་ཨིན་ཇིའི་ནང་ལ་ཚིག་ན་རི་ཊི་ཝལ་ལབ་ཀྱི་རེད། འོ་དེ་འདྲས་བྱེད་ཐུབ་པའི་གི་ནུས་པ་ཅིག་ལ་ནི་དྲན་པ་ལབ་ཀྱི་ཡོད་རེད་ལབ་ར། ད་དྲན་པ་ལ་གཙོ་བོ་ཁོ་ཚོས་ཀྱི་རིགས་ཆེ་ཁག་ནང་གསེས་དབྱེ་བ་གཉིས་ཕྱེ་ཡོང་གི་རེད། ནང་གསེས་དབྱེ་བ་ཆེ་དེ་གཉིས་ཕྱེ་ཡོང་གི་རེད། ཡིན་ནའི་ད་འདི་ནང་ལོགས་ལ་ཡང་གཞུག་གུ་དང་དྲན་པ་རིགས་ཁོ་རིགས་གཞན་དག་སླེབས་ཡོང་གི་རེད་བ། ད་ཡིན་ནའི་དཔེར་ན་ནང་གསེས་དབྱེ་བ་གཉིས་དེ་ཁོ་དུས་ཡུན་གྱི་ཆ་ནས་འདུག་སེ་ཁོ་དབྱེ་བཞག་ཡོད་རེད་དྲན་པ་ཁོ་རང་ལ། ཨིན་ཇིའི་ནང་ལོགས་ལ་ད་ང་ཚོ་གི་ short term memory དང་། ཨ་ནི་ long term memory ལབ་ནས། མགྱོགས་བྱས་ན་ STM དང་ LTM ལབ་ཡོད་རེད་བ། དེ་བྱས་པ་རེད། ད་བོད་ཡིག་ནང་ལོགས་ལ་ཁོ་དུས་ཚོད་ཐུང་ཐུང་བྱེད་དུས་ག་ལ་ཡུན་འཛིན་དྲན་པ་དང་ཨ་ནི་ཁོ་དུས་ཚོད་ཡུན་རིང་པོ་བྱེད་དུས་ཨ་ནི་བརྟན་འཛིན་དྲན་པ་ལབ་ནས། ཡུད་ཙམ་རིང་ག་ཡུན་འཛིན་དྲན་པ། བརྟན་འཛིན་དྲན་པ་ལབ་ནས། རྒྱུན་རིང་པོ་ཅིག་བརྟན་ཉར་ཐུབ་པའི་ཅིག་ཡོད་རེད། འདུག་བྱས་ནས་ཁོ་དྲན་པ་ཁོ་རང་ལ་ནང་གསེས་དབྱེ་བ་གཉིས་སུ་ཕྱེ་ཡོང་རེད་བ། ད་ ཡུན་འཛིན་དྲན་པ་ལབ་ཡ་དེ་ད་ཅིག་ཁོ་དུས་ཚོད་ཆ་ནས་ཁོ་གཉིས་དབྱེ་བ་ཕྱེ་ཡོང་དུས་སྐབས་ལ། ད་ཡུན་འཛིན་དྲན་པ་ལབ་ཡ་དེ་ཁོ་ཨ་ནི་དུས་ཚོད་ག་ཚོད་ཞིག་རེད་པས། Short term memory དུས་ཚོད་ག་ཚོད་ཞིག་རིང་ག་རེད་པས་ལབ་ཡ་ཅིག་ཡོད་ར། འདི་གཅིག་ཁོ་ད་དྲི་བ་སླེབས་ཡོང་གི་རེད། འདི་ནང་ལོགས་ལ་དཔེར་ན་ད་བྱས་ན་ང་ཚོ་སྐབས་རེ་གནས་ཚུལ་ཆུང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 ་ཚོ་དེ་ང་ཚོ་ལ་དཔེར་ན་ད་ལྟ་རང་ད་ཅིག་བྱུང་བསྡད་པའི་གནས་ཚུལ་དེ་འདྲ་ཆུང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 ་དེ་འདྲས་ཨ་ནི་ང་རང་ཚོ་ལ་དེ་ཙམ་གྱི་ད་ག་ལབ་དགོས་རེད། ཉེན་ཚབས་དང་ཁ་སང་ད་འདི་ངས་དང་པོ་ཐོག་མ་ནས་ངས་ཅིག་ལབ་རང་ད་དབང་རྩའི་མ་ལག་དེ་མར་འགྲེལ་བཤད་རྒྱག་དུས་ག་ལ། ང་ཚོའི་ཀླད་པའི་གི་ཆགས་སྟངས་དེ་ཁོ་རང་ཀླད་པའི་གི་ལས་ཀ་དེ་གཙོ་བོ་ག་རེ་ལབ་ན། ང་རང་ཚོ་སོ་སོ་སྲུང་སྐྱོབ་བྱེད། ང་རང་སོ་སོ་ཁོར་ཡུག་དེ་ནས་སྲུང་སྐྱོབ་བྱེད་ཆེད་དུ་ད་དེ་ཁོ་གཙོ་བོ་ཆགས་པ། ཁོའི་གི་ལས་འགན་ཨ་མ་འགྲོ་དེ་འདི་ཆགས་དེ་གོ་ར། དེ་ཡིན་དུས་ག་ལ་དྲན་པའི་ནང་ལོགས་དཔེར་ན་འདི་ཡིན་ནི་ད་དཔེར་ན་ཁོ་གནས་ཚུལ་ཀླད་པའི་གི་ལས་ཀ་ག་རེ་བྱེད་པ་ནི་ར་ཁོ་ཨ་ནི་ང་རང་ཚོ་སྲུང་སྐྱོབ་བྱེད་དང་འབྲེལ་བའི་གི་ཁོ་ལས་ཀ་ཏག་ཏག་དེ་ལས་ཀ་ད་གཙོ་བོ་ཆགས་དུས་ག་ལ་དེ་དང་འབྲེལ་བའི་ཐོག་ནས་ལས་ཀ་ད་ག་རང་བྱེད་དེ་གོ་ར་བ། དཔེར་ན་ཆ་ན་ང་ཚོ་ལ་དཔེར་ན་ད་མཚམས་མཚམས་ནང་གི་ལྡེ་མིག་དེ་ག་པར་བཞག་ཡོད་ན་བསམ་བསམ་འགྲོ་ར། ཨ་ནི་ཡང་ཅ་ལག་ཅིག་དཔེར་ན་འདི་མ་རྙེད་འདི་ག་པར་བཞག་ན་བསམ། ད་གནས་ཚུལ་ཆུང་ཆུང་ཆུང་དུས་ཚོད་ཐུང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 ་རིང་ག་ལ་ཨ་ནི་བྱུང་བའི་གི་གནས་ཚུལ་རིགས་དེ་ཚོ་བྱས་ན་ཨ་ནི་ཁོ་ཡུན་འཛིན་དྲན་པ་ལ་short term memory ལབ་ཀྱི་རེད་ཟེར་ར། ད་ནང་བཞིན་ད་ཨ་ནི་sensory memory ལབ་ཡ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན། ང་ཚོ་བྲོ་བ་ཡིན་པ་ནས་ཁ་ལ་ཅིག་རོ་ཅིག་མྱོང་བའི་བྲོ་བ་ཅིག་ཡིན་པ་ནས། ཡང་མིན་ན་དྲི་གི་ཚོར་བའི་གི་དྲི་མའི་གི་མྱོང་བ་ཡིན་ནས། ཡང་མིན་ན་ཅ་ལག་ཅིག་ལག་པ་འཆང་བའི་གི་རེག་ཚོར་གྱི་ཚོར་བ་ཡིན། དེ་འདྲའི་གི་དྲན་པ་དེ་ཚོ་ར་ཡུད་ཙམ་ཡུད་ཙམ་རེད། ཐུང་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 རིང་ག་ལ་དེ་ཞུ་རྒྱུན་རིང་པོ་བསྡད་དགོས་ཡ་ཡོད་མ་རེད་བ། ད་འདི་དང་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཡང་སོ་སོ་གི་སེམས་ཀྱི་མྱོང་བ་དང་འབྲེལ་བ་ཧང་སང་ཤུགས་ཆེན་པོ། emotionally ད་ཅིག་ལབ་ཀྱི་རེད་བ། ད་ emotionally ལབ་ཀྱི་འདུག་འོ་འདི་དང་འབྲེལ་བ་ཤུགས་ཆེན་པོ་སླེབས་ན་ཡང་ཁོ་ཏོག་ཙམ་ཡང་ཁོ་རྒྱུན་རིང་པོ་དེ་དེ་འདྲས་ཀྱི་ད་ཡང་དུ་ཡོང་གི་ཡོད་རེད་ལབ་པ། དྲན་པ་ལབ་ཡ་དེ་ར། ད་འདི་ཡུན་འཛིན་དྲན་པ་ལབ་ཡ་དེ། short term memory ལབ་ཡ་དེ་ར་དུས་ཚོད་ཐུང་ཐུང་ཞེ་པོ་ཅིག second ཁ་ཤས་ཤིག་ག་ཅིག་རེད་ར། ད་ཁ་ཤས་ཀྱི་ཆ་ནས་ approximate ལ་ད་ཚོད་དཔག་ཚོད་བསྡོམས་ར་བྱས་པ་ན་ཨ་ནི་ second2ནས་ second18བར་དུ་གི་གནས་ཚུལ་དེ་ཚོ་གི་ཨ་ནི་དེའི་རིགས་ཀྱི་དེ་ཅིག་ད་དྲན་པ་དེ་ཚོ་ཨ་ནི་ཡུན་འཛིན་དྲན་པའི་ངོ་བོ་ལ་ཕར་བརྩིས་བྱས་ནས་ག་ལ་དུས་ཡུན་ཆ་ན་ཐུང་ཐུང་ཞེ་པོ་ཆགས། second ཁ་ཤས་ལ་འདི་ཧང་སང་ཆུང་ཆུང་ར། འོ་དེ་འདྲ་ལབ་དགོས་ར། ཨ་ནི་ད་ག་ནང་བཞིན་ཡུན་འཛིན་དྲན་པ་ད་ལྟ་འདི་ན་ལབ་ནང་བཞིན་ར། དུས་ཡུན་གྱི་ཆ་ནས་དང་ད་ག་ནང་བཞིན་གནས་ཚུལ་ཁོ་རང་གི་འབོར་གྲངས་ད་འབོར་ཚད་ཀྱི་ཆ་ནས། གནས་ཚུལ་མང་ཉུང་ཆ་ནས་ར། ཨ་ནི་ཡུན་འཛིན་དྲན་པ་ལ་གནས་ཚུལ་རིང་པོ་ཞེ་པོ་དེ་འདྲའི་ང་ཚོ་དཔེ་ཁོ་ར་ད་དཔེར་ན་དེབ་ཅིག་གང་ཚ་ཨ་ནི་སྐར་ཆ་2ནང་ཀློག་ཐུབ་མ་ལ། དེབ་ཅིག་གང་ཚ་སྐར་ཆ་2ནང་ཆ་ཚང་ཅིག་ངག་ཐོག་འཇུ་ཐུབ་ཡ་དེ་འདྲ་ཡོང་གི་ཡོད་མ་རེད་བ། འོ་འདི་ལབ་དུས་ག་ལ་ཁོ་གནས་ཚུལ་ཡོད་ནས་ཐུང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 ་རིང་ག་དཔེར་ན་སྨྱུ་གུ་དེ་ག་པར་བཞག་ཡིན་ན། ངའི་ལྡེ་མིག་དེ་ག་པར་བཞག་ཡིན་ན་བསམ་པ་དེ་འདྲའི་གི་གནས་ཚུལ་ཆུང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 ་རིགས་དེ་ཚོ་ཨ་ནི་ག་ལབ་དགོས་རེད། short term ཡུན་འཛིན་དྲན་པའི་ནང་ལོགས་ལ་ཁོ་བརྩིས་བཞག་དགོས་རེད་བ། ད་ long term memory ལ་བརྟན་འཛིན་དྲན་པ་ལབ་ཡ་དེ་དུས་ཡུན་གྱི་ཆ་ནས་ཁོ་རྦད་ཁོ་ར་ལོ་བརྒྱ་ཕྲག་མང་པོ་ཉར་ཐུབ་མཁན་ཡོད་རེད། ལོ་བདུན་ཕྲག་མང་པོ་ཉར་ཐུབ་མཁན་ཡོད་རེད། ཅིག་ད་ག་ནང་བཞིན་དཔེར་ན་དུས་ཚོད་ཆ་བདུན་ཕྲག་མང་པོ་དང་ལོ་མང་པོ་བྱས། ད་ག་ནང་བཞིན་སྐབས་རེ་ཡང་རྦད་ཁོ་ར་ཉི་མ་ཧང་སང་མང་པོ་དེ་འདྲས་ཉར་ཐུབ་མཁན་གྱི་ད་ཁོ་དུས་ཡུན་གྱི་ཆ་ནས་ཁོ་ངེས་པ་དེ་ཙམ་མེད་པ་ནས་ད་རྒྱུན་རིང་པོ་ཞེ་པོ་ཉར་ཐུབ་ཡ་དང་། གནས་ཚུལ་ཁོ་རང་གི་མང་ཉུང་ཆ་ནས་བལྟ་བ་ནས་གནས་ཚུལ་ཧང་སང་མང་པོ་ང་ཚོའི་ཀླད་པའི་ནང་ལོགས་ལ་དྲན་པའི་ངོ་བོ་འདུག་བསྡད་དུས་གོ་ར། དེ་གནས་ཚུལ་ཁ་ཤས་ང་ཚོ་བྱུང་བ་ན་གནས་ཚུལ་མཐོང་དུས་ཨ་ལས་འདི་འདི་ཡིན་བསམ། ད་གནས་ཚུལ་དྲན་པའི་སྐོར་ལས་ཀ་བྱེད་ཞོར་ལ་ཁྱོད་བསྐྱར་དྲན་བྱས་དུས་ཚང་མ་ནི་བརྟན་འཛིན་ངོ་བོ་བརྟན་འཛིན་གྱི་དྲན་པའི་ངོ་བོ་ལ་ཡང་ཁོ་ཚུད་འགྲོ་གི་རེད་ཟེར་བ། ཨ་ནི་ད་ཡུན་འཛིན་དྲན་པ་ལབ་ཡ་དེ་ཁོ་ short term memory ལབ་ཡ་འདི་ལ་ཁོ་རང་ལ་དཔེར་ན་ཚན་རིག་པའི་གི་བརྟག་དཔྱད་འདྲ་བོ་ཆུང་ཆུང་ཅིག་ཡོད་ར། འདི་ད་ལན་ཁྱེད་རང་ཚོ་ད་ལྟ་དཔེར་ན་ད་ལྟ་འདི་ལ་ཐད་གཏོང་བརྒྱུད་ནས་ག་ལབ་དགོས་རེད་འདུག་མཉམ་ཞུགས་བྱེད་ནས་འགྲིག་གོ། ངས་ཚོད་ལྟ་ཆུང་ཆུང་འདི་བཞག་བཞག་ཡོད་འདུག་འདི་བྱེད་དགོས་བསམ་སོང་ར། འདི་ཡང་རྗེས་མ་ཡང་ག་ལབ་དགོས་རེད། ད་ལྟ་ཐད་གཏོང་ཁ་ཐུག་རང་མེད་པ་ནས་ཕྱིས་སུ་ག་དུས་གཟིགས་པ་ནས་ཁྱེད་རང་ཚོ་འདུག་བརྟག་དཔྱད་བྱེད་པ་ན་འགྲིག་གི་རེད་ཟེར་ར། ད་འདི་སྦྱོང་བརྡར་འདྲ་བོ་ཅིག་ཡིན་ར། ཨ་ནི། ངས་དུས་ཚོད་སྐར་མ་བཀག་དགོས་བསམ་སོང་ར། འདི་དུས་ཚོད་འདི་ཨ་ནི་ཁོ་ག་ལབ་དགོས་རེད། སྐར་མ་1རིང་ག་ལ་ངས་ད་ལྟ་འདི་བར་ལ་པར་སྟོན་གྱི་ཡིན་ར། འདི་ལ་ཁྱེད་རང་ཚོ་ཨ་ནི་སྐར་མ་1རིང་ག་ངས་དུས་ཚོད་སྐར་མ་1རིང་པར་འདི་ལ་ཡག་པོ་གཟིགས་རོགས་བྱེད་ར། འདི་རྗེས་ལ་མར་སྦྱོང་ཚན་འགྲོ་གི་ཡིན་ད། འོ་ཡ། ད་དུས་ཚོད་འདི་ནང་ལ་ར་ད་དཔེར་ན་ད་འདི་རྗེས་ལ་སྦྱོང་བརྡར་དེ་ག་ཅིག་ལབ་ན་ཁྱེད་རང་ཚོ་སོ་སོའི་ངོས་ནས་ར་དཔེར་ན་ཨ་ནི་གྲངས་ཀ་ཕྱིར་ལོག་བྱས་ནས་གྲངས་ཀ་10་ནས་1་བར་དུ་ཅིག་རྩིས་རོགས་བྱེད་ད། 10། 9། 8། 7། 6། 5། 4། 3། 2། 1། ལས་གོ་ལ་ནི་ཡོད་ར། འོ་ཚོ་རྩིས་ཚར་ཡིན་པ། ད་ཁྱེད་རང་ཚོས་ཀྱིས་ད་འདི་འདི་གོང་ལ་ངས་པར་བཏོན་པ་ནང་ལོགས་ནས་ག་རེ་ག་རེ་དྲན་གྱི་འདུག་བས། སོ་སོས་ཀྱིས་བྲིས་དེབ་འགྲོ་ཡོད་ན་འདི་ལ་བྲིས་རོགས་གྱིས། བསམ་བློ་བཏང་རོགས་གྱིས། ག་རེ་ག་རེ་དྲན་གྱི་འདུག་བས། འདི་ད་གིན་ཅ་ལག་འགྲོ་པར་མང་པོ་ཞིག་བཏོན་འདུག་ཨ། འདི་ནང་ལ་ག་རེ་ག་རེ་དྲན་གྱི་འདུག་བས། ཅིག་གཟིགས་རོགས་གནང་དང་། ད་འདི་ལ་རོ་ཚན་རིག་པས་བརྟག་དཔྱད་བྱེད་དུས་ག་ལས་ཨ་ནི་ཁོ་སྤྱིར་བཏང་ག་རེ་ལབ་ཡོད་ན། མི་ཕལ་ཆེ་བ་ད་ཨེ་ཝ་རེཇ་ལབ་ཀྱི་ར། ང་ཚོ་ཆ་སྙོམས་ཐོག་ནས་ལྟ་དུས་ག་ལ་ཨེ་ཝ་རེཇ་ནང་ལོགས་ལ་མི་མང་ཆེ་གིས་ཅ་ལག་དྲན་དེ་ལྔ་ནས་དགུ་བར་གྱི་དེ་འདྲས་དྲན་གྱི་ཡོད་རེད་ར། ལྔ་ནས་འདི་ལ་ཨ་ནི་ད་ང་ཚོ་གི་ magic number་7་ལབ་པ་ར། རྫུ་འཕྲུལ་གྱི་ཨང་ཀི་བདུན་པ་ལབ་ནས་འདི་ག་ཅིག་ལབ་དགོས་ལབ་ན་ལྔ་ནས་དགུ་བར་ལབ་དུས་ག་ལ་ད་འདི་གི་དཀྱིལ་མ་ག་ཅིག་རེད། བདུན་ཆགས་ཀྱི་ར། བདུན་ལས་གཉིས་ཉུང་བ་ཡང་མིན་ན་བདུན་ལས་གཉིས་མང་བ། དེ་ཡིན་དུས་ག་ལ་ཨ་ནི་magic number་7་ལབ་དགོས་རེད། མང་པོ་ཅིག་གིས་བདུན་དྲན་སྲིད་ཀྱི་ཡོད་རེད། ད་ཆ་སྙོམས་དོན་དུ་བདུན་དྲན་མཁན་དཔེ་མང་པོ་ཡོད། ད་ག་ནང་བཞིན་བརྒྱད་དྲན་མཁན་ཡོད། དགུ་དྲན་མཁན་ཡོད་རེད། ཁ་ཤས་ཧང་སང་གི་དྲན་པ་ཡག་པོ་ཡོད་ན་རོ་ཅིག་ལྟ་བ་དང་ལམ་སང་ཁོ་རང་གནས་ཚུལ་འཇུ་ཐུབ་མཁན་ད་ཅིག་ག་ལོ་དྲན་པ་ཡག་པོ་དང་དེ་འདྲས་ཁ་ཤས་ཡང་རིག་པ་ཡག་པོ་འདུག་ད་ལ་རིག་པ་ལབ་པ་རེད། དེ་འདྲས་དྲན་པ་ཐོག་ནས་ཁོ་ཀླད་པ་ཡག་པོ་ཡོད་ན་འདི་ལས་མང་བ་དྲན་ཐུབ་མཁན་ཡོང་ཡ་ཡོང་གི་ཡོད་རོ། ཡིན་ནའི་བརྟག་དཔྱད་བྱེད་དུས་ག་ལ་རྒྱུན་ལྡན་ཁོ་རང་དུ་ཨེ་ཝ་རེཇ་ལབ་ར་མི་དེ་ཚོ་གིས་ཨ་ནི་ལྔ་ནས་དགུ་བར་གྱི་ཨ་ནི་ཅ་ལག་དེ་ཚོ་དྲན་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ག་ལ་དྲི་བ་གཅིག་ག་རེ་སླེབས་ཡོད་ལབ་ན། ང་ཚོ་དྲན་པ་དེ་ཚོ་ཡག་རུ་ག་འདྲས་བཏང་དགོས་རེད་ལབ་ཡ་ཅོ་ར། དྲན་པ་ཡག་རུ་བཏང་ཡ་འདི་ང་ཚོ་དྲན་པ་ང་དྲན་པ་དེང་སང་དཔེ་དྲན་པ་བརྗེད་ཤོར་ཤོར་ཞེ་པོ་ཆགས་ཤག་ཨ་ནི་ཁོ་ཡག་རུ་བཏང་ཡ་ག་རེ་ཡོད་རེད་ལབ་ཡ་ཅོ་ར། ད་འདིའི་ནང་ལོགས་ལ་སྤྱིར་བཏང་ནི་ཁོ་ཐབས་ལམ་འགྲོ་འདི་ཚན་རིག་པས་ད་ཁོ་ལྟ་དུས་ག་ལ་ཐབས་ལམ་གཉིས་འགྲོ་ཅིག་བཤད་བཞག་ཡོད་རེད། ཨ་ནི་ཐབས་ལམ་དང་པོ་དེ་ཁོ་ཚོ་ག་རེ་བཤད་ཡོད་ལབ་ན། ཨ་ནི་ཅང་ཀིང་ལབ་ཡ་ཅོ་ར། འདི་ན་བོད་པའི་ནང་ལ་དུམ་དེབ་ལབ་འདུག་ཨ། ཅང་ཀིང་ལབ་པ་ཙམ་གྱིས་ག་ལབ་འོ་དོན་དག་ཐ་སྙད་ག་ལབ་ན་ཚུར་རུག་རུག་བྱེད་པ་ར། དུམ་དེབ་ལབ་དུས་ག་ལ་འདི་ན་ལྟ་ཁྱེད་རང་ཚོ་ངས་པར་དེ་བསྐྱར་དུ་སྟོན་པ་ན་པར་དེ་ནང་ལོགས་ལ་ཁྱེད་ཚོ་ག་རེ་ལབ་ཡོད་ལབ་ན། ཨ་ལས་འདི་ནང་ལོགས་ལ་ཕུ་རེ་གི་ཐོག་ནས་ཅ་ལག་ག་རེ་ག་རེ་འདུག་པས་ལབ། དང་པོ་ཁོ་རང་ནི་ཁོ་སྡེ་ཚན་འགྲོ་དབྱེ་བ་བྱས་ནས་ཕུ་རེ་ནང་ན་ཨ་ལས་ཕྱེ་མ་ལེབ་དེ་འཕུར་གྱི་རེད་བ། གནམ་གྲུ་དེ་འཕུར་གྱི་རེད་བ། གཞན་དག་ག་རེ་འཕུར་རེ་འདུག་པས་ལབ་ལྟ་ནི་མི་འདོད། འདི་བཞིན་ལྟ་དུས་ག་ལ། སོ་སོ་གི་དེ་དབྱེ་བ་བྱས་ཡོད་ར། ཕུ་རེ་རིགས་ཨ་ལས་ཤོག་བྱ་དེ་འདུག་འོན་ཏེ་འཕུར་གྱི་འདུག་ཨ་ལས་ནི་ཕུ་རེ་གི་རིགས་གསུམ་འདུག་ལབ་ཡ་བྱས་བྱས། ད་ག་ནང་བཞིན་ཨ་ལས་ང་ཨ་ནི་སློབ་སྦྱོང་སྦྱང་ཡ་རིགས་ག་རེ་ག་རེ་འདུག་ཞ་སྨྱུག་འདུག་པས། ཀམ་པུ་ཊར་འདུག་པས། འདི་འདྲ་ར། འོ་དེ་འདྲའི་ཐོག་ནས་ད་དེ་འདྲའི་གི་ཁོ་ཨ་ནི་ཅང་ཀིང་ལབ་རེད། ཁོ་སྡེ་ཁག་སྡེ་ཁག་སྡེ་ཁག་ཏུ་བཟོས་ནས་ར། ཨ་ནི་དེབ་དེབ་ཏུ་བཟོས་ནས་ཨ་ནི་ཁོ་དེ་འདྲའི་ཐོག་ནས་ཁོ་ཡང་ང་བློ་ལ་འཇུ་ཡ་གཅིག་ཡོད་རེད། ར། བློ་ལ་འཇུ་སྟངས་གཉིས་པ་དེ་ག་ལབ་ན་ཨ་ནི་ངག་རྒྱུན་མེ་མོ་རའི་ཛི་བྱས་ཏེ་ངག་རྒྱུན་བསྟན་ཡ་ཅོ་ར། བསྐྱར་དུ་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 རྟག་པར་འདི་ད་ང་ཚོ་ཕལ་ཆེར་གསལ་པོ་ཞེ་པོ་ཆགས་འགྲོ། ད་ང་ཚོ་ཡིན་ན་དཔེ་ཆ་དང་པོ་ཀློག་དུས་ག་ལ་དཔེར་ན་ཅ་གཅིག་རྒྱུན་ཆགས་གསུམ་པ་དེ་དང་པོ་སྐྱོར་ལབ་དུས་ག་ལ་དང་པོ་སྐྱོར་དུས་ག་ལ་ཁོ་ག་ལེ་ག་ལེ་སྐྱོར་དགོས་ར། ཉིན་ལྟར་རེ་བཞིན་ཉིན་ལྟར་རེ་བཞིན་ཁོ་སྐྱོར་བསྡད་ན་ཉིན་ལྟར་སྐྱོར་སྐྱོར་བྱས་ནས་ག་ལེ་ག་ལེ་ཁོ་དཔེ་ཆ་ལྟ་མ་དགོས་དེ་ནི་ང་ཚོ་མར་འགྲོ་ཐུབ་ད་སོ་སོ་སྐྱོར་ཐུབ་ཀྱི་འདུག་ཨ། དེ་ཚོ་ག་ལབ་ན། ཨ་ནི་ཡང་ནས་ཡང་ནས་སྐྱོར་ནས་བློ་ལ་བློ་འཛིན་བྱས་དེའི་ཁྱོན་ནས་ཨ་ནི་ཡང་དྲན་པ་དེ་ཡག་འགྲོ་བའི་ཅིག་དྲན་པ་ད་དྲན་པ་ནང་ལ་ཉར་ཐུབ་པའི་གི་དེ་འདྲའི་གི་ཁོ་སྦྱོང་བརྡར་དང་དེ་ཚོའི་ཐོག་ནས་དྲན་པ་ད་ག་ལོར་ཡག་པོ་བཟོ་བའི་གི་ཐབས་ལམ་འདྲ་བོ་ཅིག་ཡོང་གི་ཡོད་རེད། ར། ད་དེ་ནས་ཨ་ནི་ཡུལ་འཛིན་དྲན་པ་ལབ་ཡ་དེ་ལ་ད་ལྟ་ང་ཚོ་ཡུལ་འཛིན་དྲན་པ་ད་དེ་ནས་ད་རྟེན་འཛིན་དྲན་པ་ཁོ་རང་ལ་ཨ་ནི་ནང་གསེས་ཀྱི་དབྱེ་བ་གཉིས་ཡོད་རེད་ལབ་དགོས་རེད། དབྱིན་ཇིའི་ནང་ལ་ཞུ་ན་ explicit དང་ implicit ལབ་ནས། བོད་པའི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་སྤྱིར་བཏང་ནས་ཨ་ནི་ཁ་ལོག་རེད། མངོན་གྱུར་དྲན་པ་ཡང་མིན་ན་བརྗོད་ནུས་པའི་དྲན་པ་ལབ་ཡ་ཅོ་ར། explicit ལ་མངོན་གྱུར་དྲན་པ། Declarative ལབ་ཡ་ཅོ་ར། དྲན་པ་དང་ཨིམ་པི་ལི་སིཊ་ལབ་དེ་ལ་བརྗོད་མི་ནུས་པའི་དྲན་པ་ཡིན་ན་མངོན་གྱུར་མིན་པའི་དྲན་པ་ལབ་ནི། ཡང་ན་བརྗོད་ནུས་མིན་པའི་དྲན་པ་ལབ་ནི་ཡོད་ར། ནོན་ཌི་ཀི་ལ་རེ་ཊིབ་ཡང་ན་ཨིམ་པི་ལི་སིཊ་ལབ་བྱས་ཨེགས་པི་ལི་སིཊ་ལབ་ནི། དུས་ཁོ་རང་བསྟན་འཛིན་དྲན་པ་ཁོ་རང་ལ་ནང་གསེས་དབྱེ་བ་གཉིས་དུ་ཕྱེ་འགྲོ་རེད་ར། ད་ཁོ་གཉིས་བར་ལ་ཁྱད་པར་ག་རེ་ཡོད་ལབ་ན། ཨེགས་པི་ལི་སིཊ་མེ་མོ་རི་ལབ་དུས་ག་ལ་ཁོ་ག་ཅིག་ལབ་ན། ཁོ་རྐང་བཙུགས་ནས་མ་ཅིག་ག་ལབ་རེད། ང་ཚོ་གི་ཀླད་པ་བེད་སྤྱོད་བཏང་ཀླད་པ་བེད་སྤྱོད་བཏང་ལབ་རེད། ད་ཁོ་འདི་རྐང་བཙུགས་ནས་ང་ཚོ་གི་ག་ལབ་རེད། ཤེས་རྟོགས་དང་དེ་ཚོ་ཚང་མ་གནས་ཚུལ་དྲན་པ་ཡོད་རེད་དེ། ད་ལོང་ཊརམ་ད་ལྟ་གཉིས་ཆ་དེ་གཉིས་ཆ་ག་རེ་ཡིན། བསྟན་འཛིན་དྲན་པའི་གི་དྲན་པ་དེ་རེད་བ། ནང་ལོགས་ཀླད་པ་ནང་ལོགས་ལ་རྒྱུན་རིང་པོ་ཞིག་བསྡད་ཡོད་རེད། ཡིན་ནའི་གནས་ཚུལ་ཅིག་སླེབས་ཡོང་དུས་ག་ལ་ཁོ་ལ་ཀླད་པ་ནས་བསྐྱར་དྲན་བྱེད་དགོས་ཡ་ཅིག་ཡང་ནས་ཡང་ནས་འདི་ག་རེ་ཡིན་མིན། དཔེར་ན་ཆ་ན་འདི་ན་པར་ན་ཆ་ན་ད་ལྟ་དེ་ལ་ཏཱཇ་མ་ཧལ་གྱི་པར་སྟོན་བཞག་སྟེ། ཏཱཇ་མ་ཧལ་མཐོང་དུས་ག་ལ་ཨ་ལས་ཏཱཇ་མ་ཧལ་ལ་ད་འདི་ད་ཨ་ནི་ཨག་ར་ལ་ཡོད། རྒྱ་གར་ནང་ལོགས་ཀྱི་ཁང་པ་འདི་ཨག་ར་ལ་ཡོད། ཨ་ནི་རྒྱལ་པོ་གཅིག་གི་རྒྱལ་མོ་གཅིག་ལ་བཟོས་རེད་ལ། ང་ཚོ་འདི་དྲན་པ་འདི་ཁོ་ཚུར་འཁྱེར་ཡོང་བ་འདྲ་ཆགས་ཡོང་གི་འདུག་ཨ། དྲན་པ་འདྲ་ཆགས་ཀྱི་འདུག་ཨ། འོ་དེ་འདྲས་བྱེད་དགོས་ཡ་གི་གནས་ཚུལ་ཆགས། དཔེར་ན་མི་འདྲ་ཅིག་ང་ཚོ་ངོ་ཤེས་རྒྱུ་ནང་མི་མཐོང་དུས་ག་ལ། མི་དེ་སུ་ཡིན་མིན་ལམ་སང་ང་ཚོ་ཧ་གོ་ཡ། ཨ་ལས་ངའི་ངོ་ཤེས་པ་འདི་རེད། ང་གཉིས་འཛིན་གྲྭ་གཅིག་པ་ཡིན་པ་དང་། ཡང་མིན་ན་ང་ཚོ་འདི་ནས་ངོ་ཤེས་ཀྱི་ཡོད། འདི་ནས་ངོ་ཤེས་ཀྱི་མེད་ག་གཅིག་ཡོད་ར། ད་ས་ཆ་མི་ས་ཆ་མཐོང་བ་ཡིན་ནི་རེད། ཅ་ལག་ཞིག་མཐོང་བ་ཡིན་ན་ཅ་ལག་འདི་ག་རེ་བྱས་རེད་པས་ར། འདི་མཐོང་དུས་ག་ལ་འདི་མཐོང་བ་ག་ལ་དྲན་པ་ལམ་སང་ཨ་ལས་འདི་དཀར་པང་བསུབ་པའི་འདི་ཡིན་པ་བསམ། དཀར་བསུབ་འདི་ཡིན་བསམ། ད་དེ་འདྲའི་འདྲ་བོ་ཅིག་ད་བསམ་བློ་གནས་ཚུལ་ཅིག་ཚུར་འཁྱེར་ཡོང་དགོས་འཁྱེར་གྱི་འདུག་ཨ། འོ་དེ་ཚོ་ལ་ཨ་ནི་ཨེགས་པི་ལི་སིཊ་མེ་མོ་རིས་མངོན་གྱུར་དྲན་པ་ལབ་ཡོད་རེད་ར། མངོན་གྱུར་མིན་པའི་དྲན་པ་ལབ་དུས་ག་ལ་འོ་ན། ད་འདི་ཡིན་བསྟན་འཛིན་དྲན་པ་ཡིན་པའི་གང་ཞིག་ལ་དང་པོ་ཐོག་མར་ཁོ་ང་ཚོ་ཨ་ནི་དྲན་པའི་ངོ་བོ་ལ་ཚུར་དྲན་པ་བརྟན་པོ་ངོ་བོ་ལ་ཆགས་ཡོང་བའི་སྐབས་ལ་ང་ཚོའི་ངོས་ནས་ཁོ་ཡང་ནས་ཡང་ནས་ཨ་ནི་བསྐྱར་སྦྱོང་བྱེད་དགོས་ཀྱི་ཡོད་དེ། འདི་ཕྱིས་སུ་ཨ་ནི་དཔེར་ན་ཆ་བཞག་ན་ར། རྐང་འཁོར་བཏང་ཡ་ཆ་བཞག་ན། རྐང་འཁོར་བཏང་ཡ་ནས་དང་པོ་ཐོག་མར་བསླབ་པའི་སྐབས་ལ་ང་ཚོ་རྐང་པ་ཡི་འདུག་སེ་བཀྱག་པ་དང་གཟུགས་པོ་བཏང་སྙོམས་ཏག་ཏག་བེ་ལེན་སི་ལ་བསྡད་དེ་ཚོ་ཚང་མ་ཤེས་དགོས་ཀྱི་འདུག་དེ་ཚོ་སྦྱང་དགོས་ཀྱི་འདུག་ཡིན་ནའི་ཕྱིས་སུ་ག་ལེ་ག་ལེ་བྱས་ནས་བཏང་ཚར་བའི་དཔེར་ན་ཤེས་ཚར་བའི་རྗེས་ལ་ང་ཚོ་དེའི་ཐོག་ལ་བསམ་བློ་བཏང་དགོས་ཀྱི་མི་འདུག་རྐང་འཁོར་ཁོ་རང་བཏང་ནས་ཤ་རྒྱག་ཤ་རྒྱག་ཞོན་ཤ་ཤ་སྦག་སྦག་བཏང་ཡ་དང་མོ་ཊ་བཏང་ཡ་ཚང་མ་ད་ག་རང་རེད་བ། ཞོན་ཤ་ཤ་བྱས་ནས་ཁོ་སླེབས་འགྲོ་ད་ད་ར་ལ་སླེབས་པ་མ་གཏོགས། ཨ་ནི་འདི་གར་སྦག་སྦག་བཏང་གིན་བཏང་གིན་ཨ་ལས་སྦག་སྦག་འདི་བཏང་དགོས་ད་འདི་ཅི་བྱེད་དགོས་ད་འདི་བྱེད་འདི་ཞེ་པོ་ཅིག་གི་བསམ་བློ་ཅིག་གར་གཏིང་ཟབ་པོ་ཞེ་པོ་བཏང་དགོས་ཀྱི་མི་འདུག་བ། འོ་དེ་ཚོའི་རིགས་དེ་ཚོ་ལ་ཆ་ཨ་ནི་ཨིམ་པི་ལི་སིཊ་མེ་མོ་རིས་ར། མངོན་གྱུར་མིན་པའི་དྲན་པ་ལབ་འདི་ལབ་འོ། གནས་ཚུལ་ཁ་ཤས་ལ་ང་ཚོས་ཀྱི་ཁོ་བསྐྱར་དུ་ཀླད་པ་ཡི་བེད་སྤྱོད་བཏང་ནས་ཁོ་གནས་ཚུལ་ཚུར་དྲན་དགོས་ཡ་ཆགས་ཡོད་བྱས། ཁ་ཤས་ལ་དེ་ཙམ་གྱི་ཁོ་ཡང་དྲན་པའི་ངོ་བོ་ད་རེད་དེ། ཡིན་ནའི་ཨ་ནི་ད་ལྟ་ཧོབ་མེ་སླེབས་དུས་ག་ལ་ཨ་ནི་ཡིན་གཅིག་མིན་གཅིག་ཁོ་ག་ལོག་རེད། ཀླད་པ་གི་གནས་ཚུལ་ཚུར་དྲན་མི་དགོས་ཡ་ཐོག་ནས་ཁོ་རང་བཞིན་གྱི་ད་ཡོང་བསྡད་པ་ནང་བཞིན། དཔེར་ན་ཇུ་སྒྲོག་རྒྱག་ཡ་ཡིན་ཆ་ནས་ད་ག་རང་ཆགས་ཡོད་ར། ཇུ་སྒྲོག་རྒྱག་དུས་དང་པོ་ཉིད་ལ་སྤུ་གུ་ཆུང་ཆུང་ཇུ་སྒྲོག་འདྲ་བསླབ་དུས་ག་ལ་ཁོ་ཚོ་མགོ་ཚོས་ཀྱི་མི་འདུག་ཨ། ག་འདྲས་འདི་གོ་བ་བཏང་དགོས་རེད་ཧ་མ་གོ། ད་དེང་སང་ང་ཚོ་ཆེན་པོ་ཆགས་ཚུལ་ང་ཚོ་མིག་བཏང་མ་རེད། སྐད་ཆ་བཤད་ཀྱི་བཤད་ཀྱི་ཇུ་སྒྲོག་རྒྱབ་འགྲོ་ཡ་ད་དེ་ཚོ་ཤེས་ཀྱི་ཡོད་ར། འོ་དེ་ཚོ་གྲངས་ཚོ་ཨ་ནི་མངོན་གྱུར་མིན་པའི་དྲན་པ་ཟེར་ནས་འདུག་ལབ་དགོས་ར། ཨ་ནི་ད་འདི་ཨ་ནི་གནས་ཚུལ་ཡུལ་འཛིན་དྲན་པ་དེ་ཚོ་ཚང་མ་ཨ་ནི་མངོན་གྱུར་བསྟན་འཛིན་དྲན་པ་ལ་ཆགས་ཀྱི་ཡོད་རེད་པས་ལབ་དགོས། དེ་གཅིག་དྲི་བ་སླེབས་ར། ད་འདི་གནས་ཚུལ་འདི་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ཚང་མ་ད་ཡར་ཉར་དགོས་ཡ་ཡོད་མ་རེད་བ། ར། གནས་ཚུལ་ཁ་ཤས་ཁ་ཤས་ཅིག་ཐུགས་སུ་འཕྲད་ནས་ཁོ་མེད་པ་ཆགས་འགྲོ་གི་རེད་བ། ཡིན་ནའི་ཨ་ནི་གནས་ཚུལ་མང་པོ་ཅིག་ར་ཡང་ང་ཚོ་ཨ་ནི་ལོང་ཊརམ་མེ་མོ་རི་བསྟན་འཛིན་དྲན་པའི་ངོ་བོ་ལ་ཁོ་འགྱུར་འགྲོ་གི་ཡོད་རེད། ཨ་ནི་ཁོ་དེ་དེ་འདྲས་ཀྱི་བརྟན་པོ་བཟོ་ཡ་ལ་ང་ཚོ་ལ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་བསྐྱར་སྦྱོང་བྱེད་དགོས་རེད། བསྐྱར་དུ་བསྐྱར་དུ་བསྐྱར་ཟློས་བྱས་ནས་ཡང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 ་ནས་ཨ་ནི་ད་ག་རང་ཅིག་གནས་ཚུལ་དེ་འདྲས་ཅིག་འཕྲད་བསྡད་ན་འདོད་དེ་ཨ་ནི་བསྟན་འཛིན་དྲན་པའི་ངོ་བོ་ལ་ཁོ་ལས་སླ་པོ་བྱས་ནས་ཨ་ནི་འགྱུར་ཐུབ་ཀྱི་ཡོད་རེད་ལབ་དགོས་རེད་བ། ད་འདིའི་དྲན་པའི་གི་ཀླད་པའི་བྱེད་ལས་མང་པོ་བཤད་བསྡད་ཡིན་ནའི་ད་ཀླད་པ་ཁོ་རང་ནང་ལོགས་ལ་མར་ལྟ་དུས་ག་ལ་ཨ་ནི་ཀླད་པའི་གི་གནས་ག་བ་ལ་འདི་རེད་འདུག་པས་ཟེར་ར། དྲན་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ཀླད་པའི་གནས་ག་འདི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་པས་ལབ། ད་འདི་དྲི་བ་མང་པོ་ཞིག་སླེབས་ཡོང་ར། ད་ག་ལབ་ན་དྲན་པ་ལབ་འདི་ཀླད་པའི་གི་བྱེད་ལས་ཡིན་པ་འདི་ང་ཚོ་གསལ་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་ག་འདྲ་ཆགས་ཀྱི་འདུག་པས་ལབ་ནས་ད་དྲི་བ་སླེབས་ཡོང་གི་ཡོད་རེད། ཨ་ནི་ཀླད་པ་ཁོ་རང་ལ་མར་ཡག་པོ་ཞིག་ལྟ་དུས་ག་ལ། ཨ་ནི་ཀླད་པའི་ནང་ལོགས་ཀྱི་ཆ་ཤས་ལབ་དགོས་ར། ད་ཆ་ཤས་ཨ་ནི་ཧི་པོ་ཀེམ་པས་ལབ་ཡ་ཅིག་ཡོད་ར། ཧི་པོ་ཀེམ་པས་ལབ་ཡ་ད་ལྟ་ང་ཚོ་བོད་པའི་ཐ་སྙད་ནང་ལོགས་ལ་ཨ་ནི་མཚོ་མཐའ་མ་ཟེར་ལབ་འདུག་བསྒྱུར་བཞག་ཡོད་ར། ཨ་ནི་མཚོ་མཐའ་མ་ལབ་ཡ་དེ་ཨ་ནི་དྲན་པ་དང་འབྲེལ་བའི་ཐོག་ནས་ཨ་ནི་བྱེད་ལས་ལས་ཀ་ད་བྱེད་མཁན་ཤུགས་ཆེ་འགྲོ་ཆགས་བསྡད་ཡོད་རེད་ར། ད་ཡང་ཕལ་ཆེར་འདི་སྔོན་མ་ནས་ངས་ཅིག་ལབ་ཡོད་བསམ་སོང་ར། ཀླད་པའི་གི་བྱེད་ལས་ལབ་དུས་ག་ལ་ཨ་ནི་ཀླད་པ་ཁོ་རང་གི་ནང་ལོགས་ནས་ཨ་ནི། དཔེར་ན་ང་ཚོ་ཀླད་པའི་བྱེད་ལས་ལྟ་ག་འགྲོ་དུས་ག་ལ་ཀླད་པའི་གི་གནས་འདི་ལས་ཀ་འདི་བྱེད་ཀྱི་ཡོད་རེད་ད། ཀླད་པའི་གི་གནས་འདི་ལས་ཀ་འདི་བྱེད་ཀྱི་ཡོད་རེད་ད་ལབ་ནི་ཁོ་མཛུབ་གུ་བཙུགས་ནས་བཤད་ཧང་སང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ག་ལ་ཀླད་པའི་གི་ལས་ཀ་བྱེད་སྟངས་འདི་ག་ལབ་ན་associative་རེད་ལབ་ཀྱི་ཡོད་རེད། ཨིན་ཇི་ཐ་སྙད་ནང་ལ་associative་ལབ་ཀྱི་ཡོད་རེད། ང་ཚོ་ཡང་ནམ་རྒྱུན་ཐ་སྙད་association་ལབ་ཅིག་ཧ་གོ་གི་ཡོད་ཨ། association་ལ་ག་ལབ་ཀྱི་ཡོད་རེད། ཚོགས་པ་ལབ་ཀྱི་ཡོད་རེད་བ། ཚོགས་པ། འདི་Women's Association་ལབ་དུས་བུད་མེད་ལྷན་ཚོགས་ཚོགས་པ་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་associative་ལབ་དུས་ག་ལབ་ཀྱི་ཡོད་ན་ཚོགས་ནས་ཚུར་ནི་ལས་ཀ་བྱེད་མཁན་ལབ་ཀྱི་ཡོད་རེད། ཀླད་པའི་གི་དཔེར་ན་ལས་ཀ་གཅིག་ཡིན་ན་དཔེར་ན་གཟུགས་མཐོང་བ་ལབ་དེ་ན་ང་ཚོ་མིག་གི་གནས་ཚུལ་ཅིག་ཡིན་པ་ན་གཟུགས་མཐོང་བ་ལབ་དེ་ཁོ་ཀླད་པའི་གི་ལས་ཀ་ཤུགས་ཆེ་བྱེད་མཁན་དེ་ག་རེ་ལབ་ན་འདི་ཆགས་དགོས་འདི་གནས་འདི་ཆགས་དགོས་དེ་ནི་འདི་གཅིག་པུ་རེད་ལབ་མ་རེད། གཟུགས་མཐོང་བའི་སྐབས་ལ་ཀླད་པའི་གི་གནས་མང་པོ་ཅིག་ཕལ་ཆེར་བརྒྱ་ཆ་ཨ་ནི་སུམ་ཆ་གཅིག་གང་ཟག་ཅིག་ཨ་ནི་ཀླད་པའི་གི་གཟུགས་མཐོང་བའི་རང་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། association་ཚོགས་པ་མང་པོ་ཡོད་རེད་ཟེར་བ། ཨ་ནི་ད་ག་ནང་བཞིན་དཔེར་ན་ཆ་བཞག་ན་ད་འདི་དང་གཅིག་པ་འགྲོ་ཅིང་དྲན་པ་འགྲོ་ཆ་བཞག་ནས་དྲན་པའི་གི་ལས་ཀ་དེ་ཁོ་ཨ་ནི་ཤུགས་ཆེ་འགྲོ་དེ་ཧ་ད་ཚོགས་མཐའ་མ་ལབ་ཡ་དེ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དེ་ཡིན་ནའི་ད་འདི་རོ། ཨ་ནི་ཡང་ཚོགས་མཐའ་མ་གཅིག་པུ་གཅིག་གིས་དྲན་པའི་ཚོགས་མཐའ་མ་ལབ་ཡ་གཅིག་པུ་ཨ་ནི་དྲན་པ་དང་འབྲེལ་བའི་ཐོག་ནས་བྱེད་ལས་བྱེད་མཁན་རེད་པས་ལབ་ན་དེ་ཡང་ཆགས་ཀྱི་ཡོད་མ་རེད། དེ་ཡང་དེ་ག་ལབ་དགོས་རེད། ཐལ་དྲགས་པ་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་ཡང་ཚོགས་མང་པོ་ཡོད་རེད། དམིགས་བསལ་ཧ་ད་གནས་སྐབས་ལ་ག་རེ་བཤད་ཡོད་ལབ་ན་དཔེར་བརྗོད་ཧ་ད། དམིགས་བསལ་ཧ་ད་ང་ཚོ་དྲན་པའི་སྐོར་ལ་ང་ཚོས་ཀྱི་ཨ་ནི་གནས་ཚུལ་ཧང་སང་ཡག་པོ་གཅིག་མང་པོ་ཞིག་ག་ནས་ཤེས་ཀྱི་ཡོད་ལབ་ན་མི་HM་ལབ་མཁན་ཁོ་རང་རྩ་ནས་ཤེས་ཀྱི་ཡོད་རེད་བ། ཁོ་རང་གི་བརྟག་དཔྱད་ཐོག་ནས། ཁོ་རང་HM་ལབ་ཡ་དེ་ཁོ་རང་ཨ་ནི་ལོ་9་ཟིན་དུས་ག་ལ་ཨ་ནི་འདི་ཕལ་ཆེར་1953་ཟེར་བ་དེ་འདྲའི་གི་སྐད་ཆ་འགྲོ་རེད་དོ། ཨ་ནི་ལོ་9་ཟིན་པའི་སྐབས་ལ་ཁོ་རང་ལ་ཨ་ནི་ད་རྐྱེན་འགྲོ་འཕྲད་ནས་ཁོ་རང་ཀླད་པ་དེ་སྐྱོན་ཤོར་དོ། ཀླད་པ་སྐྱོན་ཤོར་ནས་ད་དེ་ནས་བྱས་ནས་རྐྱེན་འཕྲད་ནས་དེའི་གི་རྗེས་ནས་བྱས་ནས་ཁོ་རང་ལ་epilepsy་ལབ་ཀྱི་རེད་བ། ང་ཚོ་བརྒྱལ་སའི་གི་རིལ་འགྲོ་བའི་ཅོ་ར་དེ་བྱས་ནས་རིལ་འགྲོ་བའི་དེ་འདྲའི་ན་ཚ་དེ་ཁོ་རང་ལ་བྱུང་འདུག་ཨ། ལོ་9་ནས་བྱས་ནས་འགོ་བཙུགས་ནས་ཕལ་ཆེར་ལོ་27་བར་དུ་ཨ་ནི་བད་ཁོ་དེ་འདྲའི་བད་ན་ནི་ད་དེ་འདྲའི་རིལ་འགྲོ་དགོས་སོ་ར། ཡང་སེ་ཡང་སེ་རིལ་འགྲོ་བའི་དེ་འདྲའི་ཆགས་ཀྱི་ཡོད་སོ་ར། བད་དེ་འདྲའི་མང་པོ་རིལ་འགྲོ་དུས་ག་ལ་སྙིང་རྗེ་ད་མི་དེ་དེ་འདྲའི་གི་ན་ཚ་ཡོད་མཁན་གྱི་མི་ཆ་བཞག་ན་ཨ་ནི་ཁོ་སྤྱིར་བཏང་གི་ད་ག་ལབ་རེད། རྒྱུན་ལྡན་གྱི་མི་ནང་བཞིན་ཞིག་མི་ཚེ་སྐྱེལ་ལ་ཁག་པོ་ཆགས་དུས་གོ་ར། ག་ལབ་ན་ཁོ་ཡིན་གཅིག་མིན་གཅིག་རིལ་འགྲོ་དུས་ག་ལ་ཁོ་རང་སོ་སོ་གཅིག་པུ་འགྲོ་ཡ་ཁག་པོ་ཡིན་གཅིག་མིན་གཅིག་རོགས་པ་དགོས་ཡོད་མཁན་ཅིག་ཨ་ནི་རོགས་པ་ཡོད་པ་ནས་ཁོ་ལམ་སང་སྐབས་རེ་ཡང་ཧོབ་མེད་ལ་ཛ་དྲག་ཐོན་ན་ཁོ་ལམ་སང་སྨན་ཁང་ལ་ཁྲིད་ཐུབ་ཡ་དེ་འདྲའི་ཚང་མ་དགོས་ཀྱི་ཡོད་རེད་བ། དེ་ཚོའི་གི་མཐུན་རྐྱེན་འདི་ཏག་ཏག་མེད་དུས་ག་ལ་ཨ་ནི་ཁོ་མི་སྤྱིར་བཏང་ནང་བཞིན་བྱས་ནས་ཁོ་མི་ཚེ་སྐྱེལ་ལ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ད་དེ་འདྲ་ཡིན་དུས་ག་ལ་ད་ཚན་རིག་པས་གི་ག་རེ་བྱེད་ལབ་ན་ཨ་ནི་ཁོ་རང་ལ་བརྟག་དཔྱད་ད་ང་ཚོས་གི་ཁྱེད་རང་གཤག་བཅོས་བྱེད་དགོས་ར། ཁོང་ཚོ་ཀླད་པ་དང་ནི་ཁོ་རང་ཀླད་པའི་གཤག་བཅོས་བྱེད། འདིའི་སྐབས་ལ་ཁོ་རང་ཀླད་པའི་ད་ཁོ་རང་ཐོག་མར་འགྲོ་བྱས་ཨ་ནི་ཁོ་རང་ལ་ཁ་ལོ་ད་བརྟག་དཔྱད་ངོ་བོ་རང་འགྲོ་ཅི་ཆགས། འདིའི་སྐབས་ལ་དམིགས་བསལ་གང་ཚོ་ཁ་ལོ་ཚན་རིག་པ་དེ་ཚོས་ཧ་གོ་གོ་མ་རེད། ད་ཀླད་པ་འདི་གནས་འདི་བྱས་ན་ཁོ་ལ་སྐྱོན་འདི་སླེབས་ཡོད་དེ་ཧ་གོ་གོ་མ་རེད། ནི་བརྟག་དཔྱད་ཀྱི་ངོ་བོ་རང་བྱས་ནས་ཁོ་རང་ཁྱེད་རང་ཀླད་པའི་གཤག་བཅོས་བྱེད་དགོས་ལབ་དུས་ཁོ་རང་གིས་འདི་ལ་མོས་མཐུན་གནང་ནས་ཨ་ནི་ཁོ་རང་གི་ཀླད་པའི་ནང་ལོགས་ནས་ཁོ་ཀླད་པའི་གནས་མང་པོ་ཞིག་ཁོ་ཚོ་ཚན་རིག་པ་ལྟ་དུས་ག་ལ་ར་ཨ་ནི་ཀླད་པའི་ནང་ལོགས་ཀྱི་ཧ་ད་medial temporal lobe་ལབ་ཀྱི་རེད། Temporal lobe་ལབ་ན་མིན་ན་ཁྱེད་རང་ཚོ་ཁ་དྲན་པ་གསོས་པ་ན་ང་ཚོའི་སྔོན་མ་ཀླད་པ་ཁོ་རང་ལ་ཨ་ནི་lobe་འདབ་མ་བཞི་ཡོད་རེད། འདབ་མ་བཞི་ལ་དབྱེ་བ་ཕྱེ་བཞག་རེད་ཀླད་པ་དེ་ར། མདུན་འདབ། གཙུག་འདབ། ལྟག་འདབ། ཨ་ནི་འདི་སྣ་ལེན་འདབ་ལབ་ནི་འདི་འདུག་ཨ། Frontal lobe, parietal lobe, occipital lobe དང་temporal lobe་ལབ་ཀྱི་འདུག་ཨ། དུས་འདབ་མ་བཞི་ལ་དབྱེ་བཞག་གི་རེད་བ། དེའི་ནང་ལོགས་ད་ལྟ་HM་ཁོ་རང་ཆ་བཞག་ན་ག་བ་བྱས་ན་temporal lobe་གི་ནང་ལོགས་དཀྱིལ་ཆ་དེ་medial temporal lobe་ལབ་དེའི་ཆ་ཤས་དེ་ཚན་རིག་པས་ཀྱི་བཀོག་བཞག་འདི་བཀོག་འདི་བཀོག་ནས་རྗེས་ལ་ལྟ་དུས་ག་ལ་ཁོ་རང་ལ་མར་རིལ་འགྲོ་epilepsy་འདི་རྦད་ཁོ་ར་དྲག་པ་རེད། མར་བརྒྱལ་སའི་ནང་ནས་མར་རིལ་འགྲོ་ཡ་ཅོ་ར་ང་ཚོ། འོ་འདི་རྦད་ཁོ་ར་དྲག་ཕྱིན་པ་རེད། འདི་ལ་temporal lobe་ལ་སྔོན་མ་ང་ཚོ་བོད་པའི་ཐ་སྙད་ཐོག་ནས་ག་རེ་བསྒྱུར་མུར་གོང་ཀླད་ཤེས་ལབ་པ་རེད། འདི་འདུག་སེ་མུར་གོང་ནས་ཡིན་ནའི་ད་ཕྱིས་སུ་འདི་ཏིས་བདེ་བ་མི་འདུག་ལབ་ནི་ག་རེ་ཨ་ནི་ཁོ་temporal lobe་གི་བྱེད་ལས་དེ་ཁོ་རང་ག་རེ་ལབ་ན་སྒྲ་ཐོས་པ་དང་ཁོ་སྒྲ་ཚོར་གྱི་ཐོག་ནས་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཡོད་འདུག་ག་ལ་ཨ་ནི་ཁོ་ལ་སྣ་ལེན་འདབ་ལབ་འདུག་ཤ་ཤ་ར། འདི་ཕྱོགས་གཉིས་འདི་ར། ཨ་ནི་འདི་ཡིན་དུས་ག་ལ། ད་ག་འདྲ་ཨ་ནི་ཁོ་རང་གི་temporal lobe་དཀྱིལ་མ་འདི་མར་བཏོན་དུས་ག་ལ། ཨ་ནི་ཁོ་རང་ལ་ག་ཅི་ལ་ཁོ་རང་མར་རིལ་འགྲོ་ཡ་དེ་རྦད་ཁོ་ར་དྲག་ཕྱིན་པ་རེད། དྲག་ཕྱིན་པ་རེད་དེ་ཡིན་ནའི་ཁོ་རང་ལ་སྐྱོན་ག་རེ་བྱུང་ལབ་ན་ཟེར་ར། སྐྱོན་ག་རེ་འཕྲད་ལབ་ན་ད་ཁོ་རང་ལ་ག་རེ་བྱུང་བ་རེད། ཨ་ནི་amnesia་ལབ་ཆགས། amnesia་ལབ་དེ་ཁོ་དྲན་པ་ཉམས་ནས་ཅིག་དྲན་པ་ཉམས་འགྲོ་ཡ་ཅིག་ར། དེ་ནང་ལ་དམིགས་བསལ་གྱི་ག་རེ་ཆགས་ལབ་ན་ཁོ་རང་ལ་ཁོ་ལ་ག་རེ་བྱུང་ལབ་ན། ཨ་ནི་དྲན་པ་གསར་བ་རིགས་འབྱོར་ར། དྲན་པ་གསར་བ་རིགས་དེ་ཚོ་ཅིག་སླེབས་ཀྱི་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ཁོ་རང་ལ་ཨ་ནི་གཤག་བཅོས་འདི་མ་བྱེད་པའི་གོང་གི་སར་ཇི་རི་སྦྱོར་བ་ད། གཤག་བཅོས་འདི་མ་བྱེད་སྔོན་གྱི་གནས་ཚུལ་ཚང་མ་ཁོ་རང་དྲན་པ་གསོ་གི་ཡོད་རེད། ཁོ་རང་ལས་ཀ་ག་པར་བྱེད་ཀྱི་ཡོད་མེད། ཁོ་རང་ག་པར་སྐྱེས་ཡོད་མེད། སོ་སོའི་མིང་དང་ཨ་ནི་ལས་ཀ་བྱེད་ས་ཁོར་ཡུག་ག་འདྲས་ཡོད་མེད། སློབ་སྦྱོང་སྔོན་མ་ག་པར་ག་པར་བྱས་ཡོད་མེད། དེ་ཚོ་ཚང་མ་དྲན་པ་གསོ་གི་ཡོད་རེད་དེ། ཡིན་ནའི་ད་གཤག་བཅོས་འདི་བྱེད་ཚར་བའི་གི་རྗེས་ཀྱི་གནས་ཚུལ་རིགས་ཡོད་ར། དེ་དྲན་པ་ཅིག་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁོ་རང་ལ་ད་གཤག་བཅོས་དེ་བྱེད་པའི་སྐབས་ལ་དེའི་རྗེས་ལ་ཁོ་རང་ལ་ཨེམ་ཆི་དེ་ཉི་མ་རྟག་པར་ཁོ་རང་ཐུག་གི་ཡོད་ར། ཨེམ་ཆི་ཐུག་གི་ཡོད་རེད་དེ། ཡིན་ནའི་ཉི་མ་རྟག་པར་ཐུག་དུས་ག་ལ་ད་དུང་ཨེམ་ཆི་སླེབས་དུས་ག་ལ་ཨེམ་ཆི་དེ་མོ་རང་སོ་སོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ང་ཁྱེད་རང་གི་ཨེམ་ཆི་ཡིན། ཨ་ནི་ང་འདི་ཁྱེད་རང་འདི་བྱེད་རེད། འདི་བྱེད་ནས་ཉི་མ་རྟག་པར་ངོ་སྤྲོད་བྱེད་ཡོད་ཤག་ད་ང་ཚོ་སྨན་ཁང་ལ་འགྲོ་ཉི་མ་གསུམ་བསྡད་ནས་ཨེམ་ཆི་སླེབས་དུས་ག་ངའི་ཨེམ་ཆི་འདི་ཡིན་བསམ་བསམ་འགྲོ། སོ་སོའི་དྲན་པའི་ཐོག་ནས་ཧ་གོ་གི་འདུག་ཨ། ཡིན་ནའི་ཁོ་རང་ལ་ག་རེ་ཆགས་བསྡད་ཡོད་ལབ་ན་གཤག་བཅོས་འདི་བྱེད་ཚར་བའི་རྗེས་ལ་དྲན་པ་གསར་བ་རྒྱུན་བསྡད་ཀྱི་ཡོད་མ་རེད། ད་ལྟ་ཁོ་རང་ལ་ཁྱེད་རང་གིས་ཨ་ནི་དཔེ་གནས་ཚུལ་མང་པོ་ཅིག་བཤད། ད་གནས་ཚུལ་བཤད། ང་གཉིས་ངོ་སྤྲོད་བཏང་བ་ནང་བཞིན་བཤད། གནས་ཚུལ་བཤད། གནས་ཚུལ་མང་པོ་བཤད། སྐད་ཆ་བཤད་དུས་ཨ་ལེ་ཨ་ལེ་ཨ་ལེ་ལབ་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་ཧོས་པི་ཊལ་ལ་ཕར་ཅིག་འགྲོ་ཚུར་ཅིག་སླེབས་ན་ཁོ་ལ་གསར་བ་གསར་རྐྱང་ཆགས་ཚར། དེ་འདྲས་ཀྱི་ད་ཁོ་རང་ལ་ཨ་ནི་གཤག་བཅོས་འདི་གི་རྗེས་ནས་སྐྱོན་འདི་འཕྲད་པ་རེད། འདི་ལབ་དུས་ཚན་རིག་པས་ག་རེ་ཧ་གོ་ལབ་ན། ཨ་ལེ་ད་འདི་གི་ཕྱོགས་ཀྱི་ཀླད་པའི་གནས་འདི་ཨ་ནི་དྲན་པ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཁོང་ཚོས་ཧ་གོ་རེད། འདི་ལབ་དུས་ག་ལ་ཁོ་རང་ལ་ཨ་ནི་བརྟག་དཔྱད་ཕྱིས་སུ་བསྐྱར་ནས་མང་པོ་བྱས་རེད། ཁོ་རང་ཕལ་ཆེར་ལོ་2000་ལོ་བརྒྱད་བར་དུ་བཞུགས་པ་རེད། འདི་ནས་ཨ་ནི་ཁོ་རང་གྲོངས་འདུག་ཨ། ད་དེ་འདྲས་ཀྱི་ཁོ་རང་ལ་ཨ་ནི་བརྟག་དཔྱད་བྱས་ནས་ང་ཚོས་ཀྱི་ད་དྲན་པའི་སྐོར་ལ་ཨ་ནི་སློབ་སྦྱོང་བྱས་ལབ། དྲན་པའི་སྐོར་ལ་གནས་ཚུལ་མང་པོ་ཅིག་ཨ་ནི་ཁོ་རང་གི་ཀླད་པའི་ཐོག་ནས་གནས་ཚུལ་རག་བཞག་པ་རེད་ལབ་དགོས་ར། ཨ་ནི་འདི་ད་འདི་གི་ཨ་ནི་དཀྱིལ་གྱི་ཆ་ཤས་འདི་གི་ནང་ལོགས་ཀླད་པའི་ཆ་ཤས་medial temporal lobe ལབ་འདི། ཨ་ནི་འདིའི་ནང་ལོགས་ཀྱི་ཆ་ཤས་ག་རེ་ག་རེ་ཡོད་མེད་འདུག་ད་ད་ལྟ་འདི་ངོས་ལབ་ནང་བཞིན་hippocampus ལབ་དང་ཨ་ནི་དེ་འདྲ་འདི་ཨ་ནི་ཁམས་ཚིག་ལབ་ཤོག amygdala ལབ་ར། ད་འདི་མུར་གོང་ཀླད་ཤད་ལབ་འདི་medial temporal lobe རེད། ད་འདི་ནང་ལོགས་ཆ་ཤས་འདི་ཚང་མ་འདི་ནང་ལོགས་ཀྱི་གནས་འདི་ཚོ་ཨ་ནི་ཀླད་པའི་ཆ་ཤས་འདི་ཚོ་སླེབས་བསྡད་ཀྱི་ཡོད་རེད། ད་འདི་ལབ་དུས་ཁོང་ཚོ་གི་ཨ་ནི་ཚོད་ལྟ་མ་ལབ་འདི་ཨ་ནི་དྲན་པ་དང་ཨ་ནི་ཧང་སང་གི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་འདི་གཅིག་རྙེད་ར། ད་འདི་ཧ་ད་amnesia ལབ་ཆགས་བསྡད་ཡོད་ར། ད་དྲན་པ་ཉམས་ནད་གཉིས་པ་ཅིག་ག་རེ་ལབ་ན་ཨ་ནི་Alzheimer ལབ་འདི། Alzheimer ལབ་འདི་ད་འདི་ལྟ་དུས་ག་ལ་མང་པོ་ཅིག་གིས་འདི་ཨ་ནི་མི་ལོ་རྒན་འགྲོ་དུས་ཀྱི་ན་ཚ་ཅིག་རེད་ལབ་ཀྱི་ཡོད་རེད་བ། སྤྱིར་བཏང་ནི་མི་ལོ་60་65་ཟེར་ཡ་བརྒལ་ཚར་ན་ཨ་ནི་ག་ལེ་ག་ལེ་ཁ་ཤས་དཔེ་གལ་སྲིད་ཁྱེད་རང་ན་ཚ་འདི་སོ་སོའི་ཀླད་པ་ནང་ལ་ཧ་རོ་དེ་འདྲ་ཡོད་པ་ན་ཨ་ནི་Alzheimer ན་ཡ་འདི་60་དང་65་བརྒལ་ཚར་བའི་རྗེས་ན་གི་ཐོག་ཡིན་ནའི་ཡིན་གཅིག་མིན་གཅིག་ལོ་60་དེ་འདྲ་བརྒལ་ནི་རེད་པས་ལབ་ན་མ་རེད་ཟེར། ཡང་ཁ་ཤས་ནད་པ་ཁ་ཤས་ལོ་30་ཡིན་ནའི་ཨ་ནི་Alzheimer གི་ནད་པ་ཡོད་ན་ཚ་ཡོད་འདུག་པ་དེ་འདྲ་ཅིག་རྙེད་ཡོད་རེད་བ། Alzheimer ལབ་དེ་ནད་པའི་གི་ན་ཚ་དེ་མིང་དེ་ཧ་ད་ཨེམ་ཆི་དེ་ཁོ་རང་མིང་ཐོག་ནས་ཨ་ནི་Alzheimer ལབ་དེ་སླེབས་ཡོད་རེད་བ། ཁོ་རང་གི་ནད་པ་སྐྱེ་དམན་རྒན་གོག་ཞིག་འདུག་བ། དེ་ལ་Auguste ལབ་དེ་མོ་རང་ལ་བརྟག་དཔྱད་བྱེད་པ་ཆགས་བསྡད་ཡོད་རེད། མོ་རང་རྒན་གོག་ཆགས་དུས་ག་ལ་ཨ་ནི་དྲན་པ་ག་ལེ་ག་ལེ་ག་ལེ་རྒན་གོག་ཆགས་ནས་དྲན་པ་ཉམས། དྲན་པ་ཉམས་འགྲོ་དུས་ག་ལེ་ག་ལེ་བྱས་ནས་དྲན་པ་རྦད་ཉམས་འགྲོ་དུས་ག་ལ་ཨ་ནི་སོ་སོའི་སྤུ་གུ་ཡིན་ནའི་རེད་ངོ་མ་ཤེས་ཆགས་ཡ་དང་། ད་དེ་འདྲའི་ལབ་དུས་ག་ལ་ཨ་ནི་ཁོ་སྤྱི་ཚོགས་དང་འབྲེལ་བ་རྦད་བརླག་འགྲོ་ཡ་དེ་འདྲ་ཆགས། སྤྱི་ཚོགས་དང་འབྲེལ་བ་རྒྱུན་རིང་པོ་བརླག་དུས་ག་ལ་ཨ་ནི་སོ་སོ་གིས་ད་ཤེས་ཀྱི་ཡོད་བསམ་བསམ་ནས་རིག་པའི་གི་ད་ང་ཚོ་human intelligence ལབ་ཀྱི་ར། cognitive གི་གནས་ཚུལ་དེ་ཚང་མ་ཁོ་ཉམས་འགྲོ་ནང་བཞིན་ཆགས་ཀྱི་འདུག་འོ་དེ་འདྲའི་གི་ད་ཁོ་གནས་ཚུལ་མོ་རང་དེ་འདྲ་ཞིག་འཕྲད་པ་རེད་ཟེར་བ། ཨ་ནི་ཨེམ་ཆི་དེ་གིས་མོ་རང་གསོན་པོ་ཡིན་པའི་སྐབས་ད་དམིགས་བསལ་གྱི་ད་བརྟག་དཔྱད་ད་དྲན་པ་མར་ཉམས་འགྲོ་བའི་ན་ཚ་དེ་ད་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ག་འདྲ་བྱེད་ཀྱི་ཡོད་མེད་ཀླད་པའི་ནང་ག་རེ་བྱེད་ཀྱི་ཡོད་མེད་འདི་གསལ་པོ་ཞེ་དྲག་མཐོང་ཡོད་མ་རེད། ཡིན་ནའི་མོ་རང་གྲོངས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོས་མོའི་གི་ཀླད་པ་བརྟག་དཔྱད་བྱེད་དུས་ག་ལ་ག་རེ་རྙེད་པ་ལབ་ན། ཨ་ནི་མི་ཐང་པོ་ཅིག་ཡིན་པས་ན་མི་ཐང་པོ་དེ་གིས་ཧ་ད་ཨ་ནི་ང་ཚོ་གི་སྣ་ལེན་འདབ་ནང་ལོགས་དཀྱིལ་གྱི་ཆ་ཤས་དེ་ལ་ད་རྟགས་དམར་པོ་རྒྱག་འདུག་ཨ། རྟགས་དམར་པོ་རྒྱག་ས་ལྟ་དུས་ག་མི་ཐང་པོ་ཅིག་ཡིན་ན་རྟགས་དམར་པོ་དེ་འོ་ཆེན་པོ་འདུག་ཨ། ཆེན་པོ་སླེབས་ཀྱི་འདུག་ཨ། ཡིན་ནའི་ཧ་ད་Alzheimer ན་ཚ་ཧ་ད་སྐྱེ་དམན་དེ་Auguste མོ་རང་གི་ཀླད་པ་ལྟ་དུས་ག་ལ་རྟགས་དམར་པོ་དེ་དཔེ་ཆུང་རུ་ཞེ་པོ་ཕྱིན་བསྡད་ཡོད་རེད། དམར་པོ་ཅིག་ཆུང་ཆུང་དཔེ་ཆགས་འདུག་ཨ། འདི་ག་ལ་འོ་ན་ཨ་ནི་ད་ལྟ་རྟགས་དམར་པོ་ཡོད་སའི་གནས་ཀླད་པའི་ཆ་ཤས་འདི་ཨ་ནི་ཡར་མོ་རང་ནད་པའི་ནང་ལོགས་ལ་Alzheimer ཡོད་སའི་ནད་པའི་ནང་རྦད་ཁོ་རང་ཆུང་རུ་ཞེ་པོ་ཕྱིན་དུས་ག་ལ་འདིའི་ནང་ལོགས་ཀྱི་ཕྲ་ཕུང་དེ་ཚོ་མར་རྦད་ཨ་ནི་ཤི་བ་ལབ་དགོས་རེད། མེད་པ་ཆགས་པ་དེ་འདྲ་ཆགས་བསྡད་པ་ཅིག་སྟོན་གྱི་ཡོད་རེད། དེའི་རྐྱེན་བྱས་ནས་ཨ་ནི་Alzheimer ལབ་ཨ་ནི་རྟགས་དམར་པོ་ཡོད་སའི་གནས་དེ་ག་རེ་རེད་ལབ་དུས་ལྟ་ག་འགྲོ་དུས་ག་ལ་ཨ་ནི་hippocampus ལབ་ཆགས་བསྡད་ཡོད་རེད། ཚོད་ལྟ་མ་ལབ་དེ། ར། ཀླད་པའི་གི་གནས་ཚོད་ལྟ་མ་ལབ་དེའི་གི་དེ་གནས་སླེབས་དུས་ག་ལ་ཨ་ནི་ག་ལབ་དགོས་རེད། ཚོད་ལྟ་མའི་གི་ཁོ་རང་ཆེ། ད་གལ་སྲིད་མི་ཐང་པོ་ཞིག་ནང་ལོགས་ལ་ཨ་ནི་ཚོད་ལྟ་མ་ལབ་དེ་འདི་གམ་འགྲོ་བཞིན་ཡོད་པ་ན། ཨ་ནི་མི་Alzheimer ལ་ཡོད་ན་ལ་རྦད་ཆུང་རུ་ཞེ་པོ་ཕྱིན་བསྡད་ཡོད་རེད་ཟེར་ར། ད་འདི་ག་རེ་ཆགས་ལ་ཨ་ནི་cell atrophy ལབ་དགོས་རེད། ཕྲ་ཕུང་ཞིག་ནས་ཕྲ་ཕུང་ཤི་འགྲོ་བ་ལབ་ཀྱི་རེད་བ། འོ་དེ་འདྲ་ཆགས་ཀྱི་ཡོད་རེད། cell atrophy ཆགས་པ་དེ་སྟོན་གྱི་ཡོད་རེད། ཁོ་ག་ལབ་ན་དེ་སྐབས་ལ་དཔེར་ན་དེ་སྔོན་ལ་ཨེ་ཆེམ་འདྲ་ཆ་བཞག་ན་ཁོ་ལ་དུང་དཀར་ཐལ་བ་འདྲ་བྱས་གཤག་བཅོས་བཏང་ནས་རྐང་བཙུགས་ནས་ཤ་རྡོག་རྡོག་ཁོ་རང་མར་བཏོན། ཀླད་པ་ཆ་ཤས་རྡོག་རྡོག་ཁོ་རང་མར་བཏོན་དེ་འདྲ་སྟོན་གྱི་འདུག་ཨ། ཡིན་ནའི་ཧ་ད་ཨལ་ཛའི་མར་ལབ་དུས་སྐབས་ལ་འདི་རྐྱེན་ངན་འདྲ་གལ་གོ་འཕྲད་མ་ད་ཁོ་ག་ལེ་ག་ལེ་བྱས་ནས་ཨ་ནི་ཕྲ་ཕུང་ཁོ་རང་མེད་པ་ཆགས་ནས་སེལ་ཨེ་ཊོ་ཕི་ལབ་འདི། ཕྲ་ཕུང་ཁོ་རང་ག་ལེ་ག་ལེ་མར་ཨ་ནི་ནུས་པ་ཉམས་ནས་ཨ་ནི་ཤི་འགྲོ་བ་ཆགས་ཡ་དེ་འདྲའི་བརྒྱུད་རིམ་ཅིག་ཡོད་རེད་བ། འདིར་ལབ་ཀྱི་ཡོད་རེད་བ། ཨ་ནི་དེ་ཡིན་དུས་ག་ལ་ཕྲ་ཕུང་ཁོ་རང་རྦད་ཨ་ནི་ག་ལེ་ག་ལེ་ཤི་འགྲོ་བ་ཆགས་ནས་ཨ་ནི་ཀླད་པའི་གི་གནས་འདི་ཚོ་ད་ཚོ་ད་མར་ཁོ་རང་གི་ཨ་ནི་ཆ་ཤས་འདི་ཆུང་ཆུང་ཞེ་པོ་ཅིག་འདུག་སེ་རྙེད་བསྡད་ཡོད་རེད་ར། ཁོང་ཚོས་བརྟག་དཔྱད་བྱས་ནས་འདུག་སེ་རྙེད་བསྡད་ཡོད་རེད། ད་དེ་ནས་རོ། ཨ་ནི་དེ་ཉོན་ལོག་ཞིག་ད་དྲན་པ་ལབ་ཡ་འདི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མི་གི་ཀླད་པའི་གི་ད་གནས་ད་ཚོད་ལྟ་མ་ལབ་ཡ་གཅིག་པུ་དེ་རེད་པས་ལབ་ན། འོ་དེ་འདྲ་གཅིག་པུ་གང་ཡང་མ་རེད་ར། ཁོ་དྲན་པའི་གི་གནས་ཐོག་ནས་དྲན་པ་ལབ་ཡ་འདི་ཁོ་གནས་ཚུལ་འདི་ཆ་བཞག་ན། ཨ་ནི་དཔེར་ན་དྲན་པ་ཁ་ཤས་ཨ་ནི་ག་འདྲ་ཡོང་གི་རེད་ལབ་དུས་ག་ལ་དཔེར་ན་དྲན་པ་ཁ་ཤས་ཨ་ནི་ང་རང་ཚོ་ད་མྱོང་ཚོར་གྱི་ཐོག་ནས་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་དེ་འདྲས་ཡོད་པ་ན་ཨ་ནི་ཚོ་དྲན་པ་བརྟན་པོ་ཞེ་པོ་དེ་གི་ད་དཔེར་ན་ཆ་བཞག་ན་ཨ་ནི་ཁྱེད་རང་གི་སོ་སོ་ཕ་མ་ལ་ཨ་མ་ལ་དགའ་བོ་ཡོད་དུས་ག་ལ་ཨ་ནི་ཕ་མ་དེ་གི་ཨ་ནི་གྲོངས་པའི་ཚེས་གྲངས་ག་ཚོད་ཡོད་མེད་དེ་ཚོ་ཨ་ནི་ང་ཚོ་ལམ་སང་དྲན་པ་བསྡད་ཐུབ་ཀྱི་འདུག་ར། ཡང་དེ་མིན་པའི་གི་ར་འཛིན་གྲྭ་ཁྱེད་རང་འཛིན་གྲྭ་གཅིག་པ་འགྲོ་བྱས་འཛིན་གྲྭ་གཅིག་པ་འཆམ་པོ་ཡོད་ནའི་ནི་འཛིན་གྲྭ་གཅིག་པ་དེ་ཚོ་ག་ཅིག་སྐྱེས་སྐར་ག་དུས་ཡོད་མེད་ལབ་དུས་ཤེས་ཐུབ་མི་འདུག་ང་ཚོ་ཉི་མ་རྟག་པར་མཉམ་དུ་བསྡད་ཀྱི་ཡོད་རེད་དེ་ཤེས་ཐུབ་ཀྱི་མ་རེད། དེ་ནས་ཕ་མ་དེ་དང་སོ་སོ་གི་མྱོང་བའི་སེམས་ཀྱི་མྱོང་བའི་ཐོག་ནས་ཁོ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་དེ་ཚོའི་གི་གནས་ཚུལ་དེ་ཚོ་ཨ་ནི་ང་ཚོ་ལ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཞིག་བསྡད་ཐུབ་ཡ་གི་དེ་འདྲས་ཡོང་གི་ཡོད་རེད་ལབ་དགོས་རེད་བ། དྲན་པ་ལབ་ཡ་དེ་སྐབས་རེ་ཁོ་སེམས་ཀྱི་མྱོང་བ་དང་མྱོང་ཚོར་དང་འབྲེལ་བའི་ཐོག་ནས་ཨི་མོ་ཤན་དང་འབྲེལ་བའི་ཐོག་ནས་ཡང་ཁོ་དྲན་པ་དེ་བརྟན་པོ་ཆགས་མ་ཆགས་ལ་བརྟན་པོ་ལམ་སང་ཆགས་དགོས་ཡ་ཁ་ཤས་ཡོད་གི་རེད། དཔེར་ན་དེ་ཚོའི་ཐོག་ལ་གནས་ཚུལ་ཁ་ཤས་ད་ང་ཚོ་ཡིན་གཅིག་མིན་གཅིག་ད་ད་གིན་ངས་ལབ་ནང་བཞིན་རེད། ཡུལ་འཛིན་དྲན་པ་འདི་ཨ་ནི་རྟེན་འཛིན་དྲན་པའི་ངོ་བོ་ལ་འགྱུར་ཐུབ་ཀྱི་ཡོད་རེད། དེ་འགྱུར་ཡ་ལ་ཨ་ནི་ཡང་ནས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 ་བསྐྱར་ཟློས་བྱེད་དགོས་ཀྱི་ཡོད་རེད་ལབ་ར། འདི་སྤྱི་བཏང་གི་དྲན་པའི་སྐོར་ལ་བཤད་ཀྱི་ཡོད་རེད། ཡིན་ནའི་སོ་སོའི་གི་སེམས་དང་སེམས་ཀྱི་མྱོང་བ་དང་འབྲེལ་བ་ཤུགས་ཆེན་པོ་ཡོད་གནས་ཚུལ་དེ་ཚོ་ལ་ཨ་ནི་ཡིན་གཅིག་མིན་གཅིག་བསྐྱར་དྲན་མ་བྱས་པ་ནས་སོ་སོའི་གི་ཨ་ནི་ཨི་མོ་ཤན་དང་ཤུགས་ཆེན་པོ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་ཁོ་གནས་ཚུལ་གཅིག་འཕྲད་པ་ཙམ་གྱིས་ད་ག་རང་གི་ཨ་ནི་སོ་སོའི་དྲན་པ་བརྟན་པོ་ཞེ་པོ་དེ་འདྲ་འདི་གནས་ཚུལ་འདི་ཨ་ནི་དྲན་པ་བརྟན་པོ་ཞེ་པོ་ཅིག་ངོ་བོ་ལ་ཕར་འགྱུར་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་ར། འདི་གཅིག་ཤེས་དགོས། ད་ཀླད་པའི་ནང་ལོགས་གནས་མང་པོ་ཞིག་ལ་དྲན་པ་ཉར་ཚགས་བྱེད་ཀྱི་ཡོད་རེད་ལབ་དགོས་ར། དཔེར་ན་ཆ་བཞག་ན་ཧ་ད་གནས་སྐབས་ལབ་ནང་བཞིན་རེད། ཨ་ནི་མུར་གོང་ཀླད་ཆེན་ལབ་དུས་ཧ་ད་འདི་ན་ད་ལྟ་མི་ཌི་ཡལ་ཊེམ་པོ་རལ་ལོབ་ལབ་ཆགས་ཡོད་ར། དེའི་ནང་ལོགས་ལ་ཨ་ནི་དངོས་ཡོད་གནས་ཚུལ་དང་དེ་འདྲས་ཀྱི་ནི་ཨི་ཝེན་ལབ་ར། ད་བྱུང་བ་དེ་ཚོ་གི་གནས་ཚུལ་དེ་ཚོ་དྲན་པ་ཉར་གྱི་ཡོད་རེད། ད་དེ་ཏག་ཏག་ཅིག་ད་བྱས་ན་ཞེ་པོ་ཧ་གོ་མ་སོང་། དེ་ནས་ད་ཁོ་ཚོ་རོབ་རྩིས་རོ་བྱས་ནས་ཀླད་པའི་གི་ཁོ་ཀླད་པ་ནང་ལོགས་ལ་ད་གློག་གནས་དེ་འདྲ་བཙུགས་ནས་ཨ་འདི་དང་འབྲེལ་བའི་དྲན་པ་དེ་རྒྱག་དུས་ག་ལ་ཁོ་གློག་གི་ལས་ཀ་ཤུགས་ཆེ་གོ་བ་བྱེད་ཀྱི་འདུག་དེ་འདྲའི་ལྟ་ཡ་ཅིག་ཡོད་ར། འོ་དེ་ཚོ་དུ་དབྱེ་བ་ཕྱེ་ཤག་ར། ཀླད་པའི་ནང་ལོགས་ལ་སི་ཊི་རའི་ཊམ་ལབ་དང་ནི་ཡོ་ཀོར་ཊེག་སི་དང་ཁམས་ཚིགས་ཀླད་ཞོ་ལབ་ད་ཚོ་ད་མ་ལབ་ག་རེ། ཁམས་ཚིགས་ཀླད་ཞོ་ཨེ་མིག་ཌ་ལ་ལབ་དེ། ཨེ་མིག་ཌ་ལ་ལབ་དེ་ཧ་ད་ཀླད་པའི་གི་གནས་དེ་ཆ་ཤས་ཨི་མོ་ཤན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། འོ་འདི་གི་ཨ་ནི་མྱོང་ཚོར་ལྡན་པའི་དྲན་པ་ལབ་དོ། ཀླད་ཆུང་ལབ་དེ་སེ་རི་བེ་ལམ་ལབ་ཆགས་ཀྱི་ཡོད་རེད་བ། ཨ་ནི་ཀླད་ཞབས། ད་དྲི་བ་གཅིག་ག་རེ་སླེབས་སྲིད་ལབ་ན་ཡང་། ཨ་ནི་དཔེར་ན་ཨ་ནི་ང་ཚོའི་གི་དྲན་པ་དེ་ད་དཔེར་ན་རྟེན་འཛིན་དྲན་པའི་ངོ་བོ་ལ་འགྱུར་ཚར་བ་ཡིན་ན། ཨ་ནི་དྲན་པ་དེ་རྦད་100%་ནས་100%བརྟན་པོ་ད་ག་རང་བསྡད་ཀྱི་རེད་ལབ་ཅིག་དྲི་བ་གཅིག་སླེབས་ཡོང་གི་རེད། ད་འདི་རེད་བ། འདི་ཕལ་ཆེར་སོ་སོ་སྒེར་གྱི་མྱོང་བ་ཐོག་ནས་ཧ་གོ་ཐུབ་ཀྱི་རེད། ཡང་མིན་ན་ཚན་རིག་པས་བརྟག་དཔྱད་རང་གཅིག་བྱས་ཡོད་རེད། ཨ་ནི་འདི་དྲན་པ་དཔེར་ན་ག་དུས་བྱེད་ལ་ཁོང་ཚོས་ཀྱིས་ཨ་ནི་ང་ཚོ་ཉི་མ་ཨ་རིའི་ནང་ལོགས་ལ་ཧ་ད་ཊུན་ཊ་ཝར་གཏོར་སོང་བ། ཁང་པ་དེ་འཐོར་བའི་ཁང་པ་ཧ་ད་འཛམ་གླིང་ནང་ད་ཁང་པ་རིང་ཤོས་འགྲོ་དེ་གཏོར་བའི་གནས་སྐབས་འདི་ག་ལ་ཨ་ནི་ཚན་རིག་པས་ཀྱིས་ཧ་ད་ནིའུ་ཡོག་གཙུག་ལག་སློབ་གྲྭ་ཁང་གི་སློབ་ཕྲུག་ཁ་ཤས་ཅིག་ལ་ཁོང་ཚོས་བརྟག་དཔྱད་བྱས་འདུག་ཨ། བརྟག་དཔྱད་བྱེད་དུས་ག་ལ་ཨ་ནི་ཁང་པ་འདི་གཏོར་ཚར་བའི་རྗེས་ལ་ཁོ་ད་ག་རང་ད་ཉི་མ་གཅིག་གཉིས་ནང་ལོགས་ལ་ཁོང་ཚོས་མར་ཕྱིན་ནས་བརྟག་དཔྱད་བྱེད་མཁན་ཕྱིན་ནས་ཨ་ནི་སྤུ་གུ་ཚོར་དྲི་བ་དྲིས་འདུག་མཉམ་ཞུགས་བྱེད་རོགས་བྱེད་ཟེར་ནས་མཉམ་ཞུགས་བྱེད་མཁན་ཚོ་ལ་ཨ་ནི་དྲི་བ་དྲིས་དུས་ག་ལ་ཨ་ནི་ཁང་པ་འཐོར་བའི་སྐབས་ལ་ཁྱེད་རང་ག་པར་ཡོད་པས་ཟེར་ལབ་འདྲི་ར། ག་འདྲས་བྱུང་སོང་། ཁྱེད་རང་གིས་མཐོང་སོང་བས་ལབ། ག་འདྲས་བྱུང་སོང་ལབ། ཨ་ནི་མཐོང་མཁན་ཚོ་གིས་ཨ་མཐོང་སོང་ཟེར། ང་འདུག་སེ་འགྲོ་བསྡད་ཡོད། ང་དེ་དུས་ཇ་ལེན་དུས་ངའི་རྒྱབ་ལོགས་ལ་ཨ་ནི་སྐྱེ་དམན་ཅིག་འདུག་ཨ་ནི་སྐྱེ་དམན་དེ་གིས་ང་གཉིས་གཉིས་འདུག་སེ་སྐད་ཆ་བཤད་དུས་ཕར་ལྟ་དུས་ཁང་པ་དེ་གནམ་གྲུ་དེ་ནས་སླེབས་སོང་། ཁང་པ་དེ་ལ་འདུག་སེ་གཞུས་སོང་ལབ། ད་དྲན་པ་ཚང་མ་ཧང་སང་གི་གསལ་པོ་དེ་འདྲས་བཤད་ཐུབ་ཀྱི་ཡོད། གནས་ཚུལ་བཤད་ཐུབ་ཀྱི་ཡོད་ར། དེ་ཚང་མ་ཁོང་ཚོས་ཀྱིས་ད་རི་ཀོཌ་བྱེད་ཀྱི་ཡོད་ད་ཉར་ནས་ལྟ་བ་ར། འདི་རྗེས་ལ་ཁོང་ཚོས་ཀྱིས་ཨ་ནི་བདུན་ཕྲག་གཅིག་དང་ཉི་མ་10གི་རྗེས་ལ་བསྐྱར་དུ་སྤུ་གུ་དེ་ཚོ་རང་འཇགས་ཚུར་སྐད་བཏང་ནས་ཁོང་ཚོ་ལ་དྲི་བ་དྲིས། དྲི་བ་དྲིས་དུས་ག་ལ་ད་དཔེར་ན་ཆ་བཞག་ན་གནས་ཚུལ་འདི་ཨ་རི་བསྡད་མཁན་མི་དེ་ཚོ་ལ་གནས་ཚུལ་འདི་ཧང་སང་གི་ག་ལབ་དགོས་རེད། ད་བྱུང་མ་སྲིད་པའི་གནས་ཚུལ་ཆགས་རེད་བ། ཁོང་ཚོ་ལུང་པའི་ཐོག་ན་སྲུང་སྐྱོབ་ཐོག་ནས་ཁོང་ཚོ་ཧང་སང་གི་བརྟན་པོ་དང་སྲུང་སྐྱོབ་ཐོག་ནས་དཀའ་ངལ་མེད་པའི་གྲངས་རེད་བ། ཡིན་ནའི་ཁོང་ཚོའི་ལུང་པ་ནང་ལོགས་ལ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་དུས་ག་ལ་དེ་ཨ་ནི་ཨ་རིའི་མི་དེ་ཚོ་ལ་དཔེ་ད་ག་ལབ་དགོས་རེད། ཤོག་ལབ་ན་ཧང་སང་དེ་འདྲའི་གནས་ཚུལ་ཡིན་དུས་ག་ལ་ཁོང་ཚོ་གནས་ཚུལ་དེ་དྲན་པ་དེ་ཧང་སང་ད་བརྟན་པོ་ཞེ་པོ་བསྡད་པ་ནང་བཞིན་བྱས་ནས་ཉི་མ་བདུན་རྗེས་ལ་བསྐྱར་དུ་དྲི་བ་དྲི་ག་འགྲོ་དུས་ག་ལ་གནས་ཚུལ་ད་ག་རང་བཤད་ཀྱི་ཡོད་རེད་བ། འོ་ཡོད། ང་འདི་ག་རང་འཇགས་གནས་ཚུལ་སྤུ་གུ་དེ་ཚོ་སློབ་སྦྱོང་མ་ག་ལ་སྤུ་གུ་དེ་ཚོ་ལ་ཨ་ནི་ཉམས་ཞིབ་བྱེད་དུས་ག་ལ་ཁོང་ཚོས་ང་འདི་ཇ་བྱོན་ཇ་ཉོས་བསྡད་པའི་སྐབས་ལ་ཨ་ནི་གནམ་གྲུ་དེ་དེ་ནས་སླེབས་སོང་ཟེར། ངས་རྒྱབ་ལོགས་སྐྱེལ་མ་བྱོས། གནས་ཚུལ་རང་འཇགས་ཤེས་དགོས། དྲན་པ་འདི་ཧང་སང་གི་གནས་ཚུལ་ད་གནས་ཚུལ་འདིའི་སྐབས་ལ་གནས་ཚུལ་འདི་དཔེ་ད་ཛ་དྲག་པོ་ཞིག་ན་ཚོ་ཞུ་ཆགས་རེད་བ། དེ་འདྲས་ཀྱི་བདུན་ཕྲག་གཅིག་ཙམ་དྲན་པ་རང་འཇགས་ཡོད་རེད། ད་ནི་ད་ག་རང་རེད་བ། སློབ་ཕྲུག་ད་ག་རང་ལ་ལོ་གཅིག་རྗེས་ལ་ཨ་ནི་ཁོང་ཚོ་གི་སྐད་ཆ་དྲི་ག་བསྐྱར་དུ་འགྲོ་དུས་ག་ལ་ཨ་ནི་ག་རེ་ཆགས་བསྡད་ཡོད་ལབ་ན། ཨ་ནི་ད་ཚིག་ག་རེ་སླེབས་ཡོད་ལབ་ན་ཕལ་ཆེར་ལབ་ཡོད་ར། ཕལ་ཆེར་དུས་སྐབས་ལ་ང་ཇ་ཉོས་བསྡད་ན་ཆུ་མངར་མོ་འདྲ་ཉོས་བསྡད་ན་ལབ་ཡ་འདྲ་འདྲ་དང་། ངའི་རྒྱབ་ལོགས་ལ་མི་གཅིག་ཡོད་ད། དེའི་སྐབས་ལ་མི་འདི་ག་རེ་ཏོ་ད་ལ་དེ་འདྲའི་འདྲ་བཤད་དང་། གནམ་གྲུ་དེ་ཕལ་ཆེར་དེ་ནས་སླེབས་སོང་ལབ་ཡ་འདྲ་འདྲ་ད་གཅིག་ཡོད་ར། ད་འདིའི་སྐབས་ལ་ཨ་ནི་དྲན་པ་འདི་ལོ་གཅིག་རྗེས་ལ་བཤད་དུས་ག་ལ་ཨ་ནི་དྲན་པ་འདི་དགའ་རོགས་ཅིག་ད་ག་ལོག་རེད། མ་བརྟན་པོ་ཉི་མ་འདི་སྔོན་ལ་གནས་ཚུལ་འཕྲད་པ་དང་ཨ་ནི་ལམ་སང་ཉི་མ་གཅིག་གཉིས་ནང་དང་བདུན་ཕྲག་གཅིག་ནང་སྐད་ཆ་དྲི་རྒྱུ་འདི་དང་ཨ་ནི་ཏོག་ཙམ་ཅིག་ཏག་ཏག་མ་བདེ་བ་འདྲ་ཅིག་སླེབས་ཡོང་གི་རེད། ད་འདི་ལབ་དུས་ག་ལ་ག་རེ་ལབ་དགོས་ན་དྲན་པ་ལབ་ཡ་འདི་ཨ་ནི་100%ཨ་ནི་བསྟན་འཛིན་དྲན་པའི་ངོ་བོ་ལ་དྲན་པ་བརྟན་པོ་ད་འོ་ཟེར་བ་ག་ལོ་གཅིག་རྗེས་ལ་གནས་ཚུལ་དྲན་གྱི་ཡོད་རེད་བ། དེ་ནས་དྲན་པ་བརྟན་པོ་ད་ཆགས་སྡོད་དེ་འདི་ཨ་ནི་100%ཨ་ནི་དེ་སྔོན་གྱི་དྲན་པ་དང་གཅིག་པ་གཅིག་རྐྱང་གཅིག་པ་རྒྱུན་ནས་འགྱུར་བ་ཅི་ཡང་མེད་པ་ཅིག་ཨ་ནི་བསྡད་ཀྱི་ཡོད་རེད་ལབ་ན་འདི་བསྡད་ཀྱི་ཡོད་མ་རེད། འདི་ག་ལེ་ག་ལེ་དུས་ད་འགྲོ་རིམ་བཞིན་དུ་ཨ་ནི་ཁོ་ཏོག་ཙམ་མར་ཉམས་འགྲོ་བ་དང་དེ་འདྲས་ཅིག་ཆགས་ཀྱི་ཡོད། འདི་ཁོང་ཚོ་གིས་ཨ་ནི་ཡང་ག་ལོག་རེད། གནས་ཚུལ་ཅིག་ཤེས་ཐུབ་པ་བྱུང་བ་རེད་ལབ་ར། ད་འདི་ཤེས་དགོས་རེད། ད་འདི་ནས་ཁོང་ཚོ་གིས་ཡང་ག་ལོག་ན་ཨ་ནི་དྲན་པ་ལབ་དུས་ག་དཔེར་ན་ད་ང་ཚོ་དྲན་པ་ལབ་ཡ་ཅིག་ག་ལབ་ན་སྦྱོང་བ་དང་ཐོག་ནས་ཨ་ནི་དྲན་པ་ད་འདི་སྔོན་ལ་ཤེས་སྦྱོང་དང་དྲན་པ་ཧང་སང་གི་ད་འབྲེལ་བ་ཆེན་པོ་ལབ་ཡ་ཅིག་ཡོད་ར། འོ་འདི་ག་ལབ་ན་དཔེར་ན་ད་འདི་ཁྱེད་རང་ཚོ་ཁ་ཤས་གོ་མྱོང་ཡོད་ཀྱི་རེད། ཨ་ནི་Pavlov's dog ལབ་ནས་Pavlov ལབ་ཚན་རིག་པ་ཁོ་རང་གིས་ཨ་ནི་ཁྱི་དེ་ལ་བརྟག་དཔྱད་བྱས་པ་ཅིག་སྟོན་གྱི་ཡོད་ར། འདི་ག་རེ་བྱུང་ད་འདི་ག་ན་conditioning ལབ་ཡ་དེ་འདྲ་ཅིག་སྙིང་གཅིག་པ་འདྲ་ཆགས་ཀྱི་འདུག་ཨ། Associative ནང་ལོགས་ནས་associative ནང་ལ་conditioning ལབ་ཡ་ཅིག་ལ་གནས་སྟངས། Pavlov གི་ཁྱི་གི་བརྟག་དཔྱད་ཅིག་ཡོད་ར། འདི་ག་རེ་བྱས་ལབ་ན། ག་ལོག་རེད། Pavlov ཁོ་རང་ལ་ཁྱི་ཞིག་འདུག་ཨ། ཨ་ནི་ཁོས་ཀྱི་དང་པོ་ག་བྱེད་དགོས་ལབ་ན་ཨ་ནི། དྲིལ་བུ་བརྡུང་དགོས། དྲིལ་བུ་བརྡུངས་ནས་ར་བེལ་བརྡུངས་ནས་ཨ་ནི་ཁོ་གི་ད་ཁྱི་རི་མོ་ཡག་པོ་བྲིས་ཤེས་མ་སོང་ལ་དགོངས་དག་ཨ་ནི་ཁོ་རང་གི་ཁྱི་དེ་ལ་དྲིལ་བུ་བརྡུང་དུས་ག་ལ་དེ་གཉིས་བར་ལ་གནས་སྟངས་དེ་གཉིས་བར་ལ་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད་ར། ད་ཡིན་ནའི་ཁོས་ག་བྱས་ན་ཚན་རིག་པས་ག་བྱས་ལབ་ན། དྲིལ་བུ་རང་འཇགས་བརྡུང་། ཨ་ནི་འདི་རྗེས་ལ་ཁ་ལག་སྤྲད་དགོས་རེད། ཁ་ལག་སྤྲད་དགོས་རེད་ཁྱི་དེ་ལ། ཁྱི་དང་ང་ད་ག་རང་ལ། ལོ། དྲིལ་བུ་བརྡུང་། ཁ་ལག་སྤྲད་དགོས་རེད་ཁྱི་དེ་ལ། དྲིལ་བུ་བརྡུང་ཁ་ལག་སྤྲད་དགོས་རེད། དེ་སྔོན་ལ་དྲིལ་བུ་བརྡུང་དུས་ག་ལ། ཁོ་ལ་དམིགས་བསལ་འགྱུར་བ་ཁྱད་པར་ཞིག་འགྲོ་གི་ཡོད་མ་རེད། ག་ལ་དྲིལ་བུ་བརྡུང་བ་ཙམ་གྱིས་ཁོ་ལ་ནི་དམིགས་བསལ་གྱི་ཁོ་ལ་ག་ལོག་རེད་འབྲེལ་བ་ཁྱད་ཡོད་མ་རེད། ཡིན་ནའི་རྗེས་ལ་ག་རེ་རྙེད་ལབ་ན་ཨ་ནི་ཁོ་ཡི་དྲིལ་བུ་བརྡུང་དུས་ཁ་ལག་སྤྲད་དུས་ག་ལ་ཁྱི་དེ་ནང་ལ་ཁྱི་གིས་ཨ་ནི་ཁ་ཆུ་ཐོན་ཡ་འགོ་བཙུགས། ཁ་ལག་སླེབས་དུས་ག་ལ་ང་ཚོ་རྔམ་ནས་ཁ་ཆུ་ཐོན་གྱི་ཡོད་རེད། འོན་ཏེ་ཁ་ཆུ་ཐོན་ཡ་འགོ་བཙུགས་རེད། ཁ་ལ་ཁ་ཆུ་ལབ་ན་དེ་འགྲིག་གི་རེད། ཨིན་ཇི་ནང་ལོགས་ལ་salivate ལབ་ཀྱི་རེད། ཁ་ཆུ་ཐོན་འགོ་བཙུགས་རེད་ཁྱི་དེ་ར། དྲིལ་བུ་བརྡུང་ཁ་ལག་སྤྲད་དུས་ག་ལ་ཁྱི་དེ་ཁ་ཆུ་ཐོན་དགོས་རེད། ད་འདི་བརྟག་དཔྱད་འདི་ཡང་ནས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 ་ཉི་མ་གཅིག་བྱས་ཉི་མ་གཉིས་ཉི་མ་གསུམ་ཉི་མ་བཞི་བདུན་ཕྲག་མང་པོ་བྱས་ཚར་བའི་རྗེས་ལ་ག་བྱེད་ལབ་ན་ད་འདི་རྗེས་ལ་ཨ་ནི་དྲིལ་བུ་བརྡུང་བ་ཡིན་ནའི་ར་དྲིལ་བུ་བརྡུང་བ་ཙམ་གྱིས་ར་ཁྱི་དེ་ཁ་ཆུ་ཐོན་དགོས་རེད། དྲིལ་བུ་དང་སྔོན་ཕྱིན་ན་ཁ་ཆུ་འབྲེལ་བ་ཡོད་མ་རེད་སྔོན་ལ། ར། དྲིལ་བུ་བརྡུང་དང་འདི་སྔོན་ལ་ཁ་ཆུ་འབྲེལ་བ་ཡོད་མ་རེད་ནས་དྲིལ་བུ་བརྡུང་ཁ་ལག་སྤྲད་དྲིལ་བུ་བརྡུང་ཁ་ལག་སྤྲད་ཁོ་ཁ་ཆུ་ཐོན་བྱས་ནས་འདི་གིས་ཨ་ནི་སྦྱོང་བ་སྤྲད་སྦྱོང་བརྡར་དེ་སྤྲད་སྤྲད་སྤྲད་བྱས་ནས་ཨ་ནི་ག་ལབ་དགོས་རེད། ཕྱིས་སུ་དྲིལ་བུ་བརྡུང་བ་ཙམ་གྱིས་ཁོ་ཁ་ཆུ་ལུད་ཡ་འགོ་བཙུགས་དགོས་རེད་ཁ་ལག་མ་སྤྲད་པ་ཡིན་ནའི། ད་དེ་འདྲའི་ཐོག་ནས་ར་ད་ལྟ་ང་ཚོ་གི་conditioning གནས་སྟངས་དེ་འདྲའི་བསྐྲུན་ནས་ཨ་ནི་དྲན་པ་ཏག་ཏག་དྲན་པ་དང་འབྲེལ་བའི་ཐོག་ནས་སྦྱོང་བརྡར་དེ་སྤྲད་ནས་དྲན་པ་བཟོ་ཡ་ཡོད་པ་དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། ཚན་རིག་པས་བརྟག་དཔྱད་དེ་འདྲའི་མང་པོ་བྱས་ཡོད་ར། འོ་འདི་འདྲ་བོ་བྱེད་ར། ད་ཕལ་ཆེར་དྲན་པ་དེ་ཕལ་ཆེར་ད་ག་རང་འགྲོ་གི་ཡིན་བསམ་སོང་ར། དྲན་པ་བརྟན་པོ་དེ་ལ་ག་རེ་ག་རེ་བྱེད་དགོས་མེད་ད་ཅིག་ག་ལབ་དགོས་རེད། དྲན་པ་ཁོ་རང་ལ་ནང་གསེས་དབྱེ་བ་གཉིས་ཡོད་པ། ཡུལ་འཛིན་དྲན་པ་དང་རྟེན་འཛིན་དྲན་པ་ལབ་ཡ་གཅིག་བྱས། ཨ་ནི་ཡུལ་འཛིན་དྲན་པ་ལབ་ན་ག་ལབ་དགོས་ན་ཁྱུག་ཁྱུག་ཟེར་ག་གི་གནས་ཚུལ་འདི་ཚོ་གི་དྲན་པ་དེ་བྱས། ཨ་ནི་རྟེན་འཛིན་དྲན་པ་ལབ་ཡ་དེ་ཨ་ནི་ལོ་མང་པོ་དུས་ཡུན་རྒྱུན་རིང་པོ་ཞིག་རིང་ག་ལ་ཨ་ནི་ཀླད་པའི་ནང་ལ་ཉར་ཐུབ་ཡ་གི་གནས་ཚུལ་འདི་ཚོ་གི་ནི་དྲན་པ་དེ་བྱས། ཨ་ནི་རྟེན་འཛིན་དྲན་པ་ཁོ་རང་ལ་ནང་གསེས་དབྱེ་བ་གཉིས་ཡོང་གི་ཡོད་རེད། མངོན་གྱུར་དྲན་པ་དང་མངོན་གྱུར་མིན་པའི་དྲན་པ་ལབ་ཡ་གཅིག་བྱས། མངོན་གྱུར་དྲན་པ་ལབ་དུས་ག་ལ་ཨ་ནི་དྲན་པ་འདི་ཁོ་མ་གནས་ཚུལ་ཅིག་སླེབས་ཡོང་དུས་ག་ལ་ཀླད་པའི་གི་གནས་ཚུལ་དེ་ཚུར་ཕྱི་ལོགས་ལ་མར་ཚུར་འཁྱེར་ཡོང་བ་ནང་བཞིན་དྲན་པ་ནང་བཞིན་བྱས་ནས་Declarative ལབ་ར། འདི་མར་གནས་ཚུལ་དེ་མ་སོང་ན་ཅིག་ད་སྟོན་དགོས་ཡ་འདྲ་བྱས་ནས་ར། དཔེར་ན་ང་ཚོ་ལ་ཨ་ནི་ཁ་ལ་ཕོ་བྲང་པོ་ཏཱ་ལ་འདྲ་ཐོན་པ་ཡིན་ན། ཕོ་བྲང་པོ་ཏཱ་ལ་ལམ་སང་བོད་ལ་ཡོད་པ་དང་ལྷ་ས་ལ་ཡོད་པ་དང་དེའི་སྐུ་མདུན་གྱི་ཕོ་བྲང་ཡིན་པ་དེ་འདྲའི་གནས་ཚུལ་ཅིག་ང་ཚོ་རང་བཞིན་གྱི་ཁོ་དྲན་ཡོང་གི་འདུག་ཨ། འོ་དེ་ཚོ་དྲན་པ་ནང་བཞིན་བྱེད་རོགས། ཡིན་ཡང་ཨ་ནི་མངོན་གྱུར་མིན་པའི་དྲན་པ་ལབ་དེ་ག་ལབ་ལབ་ན། ཨ་ནི་གནས་ཅིག་སོ་སོའི་གི་ལས་ཀ་ཅིག་བྱེད་དུས་ག་ལ་དེ་ལ་དེ་ཙམ་གྱི་གནས་ཚུལ་དེ་དང་པོ་ཐོག་མར་སྦྱང་བའི་སྐབས་ལ་ཁོ་དྲན་པ་དང་དེ་ཁོ་སྦྱོང་བརྡར་བྱེད་པའི་སྐབས་ལ་ཁོ་དྲན་པའི་ངོ་བོ་ལ་ཁོ་ག་ལེ་ག་ལེ་ཁོ་འགྱུར་འགྲོ་གི་རེད། དེ་ནས་ཕྱིས་སུ་ཨ་ནི་ཁོ་ལས་ཀ་དེ་བྱེད་དུས་ག་ལ་ཨ་ནི་ཅིག་གནས་ཚུལ་ཚུར་དྲན་དགོས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཧང་གོ་ཞུ་འགྲོ་རྒྱག་ཡ་དང་མོ་ཊ་བཏང་ཡ་དང་རྐང་འཁོར་བཏང་ཡ་དང་དེ་ཚོའི་རིགས་དེ་ཚོ་ཨ་ནི་མངོན་གྱུར་མིན་པའི་དྲན་པ་ལ་ཅིག་སླེབས་ཡོང་གི་རེད་ཟེར་བ། ཨ་ནི་ཀླད་པ་ཁོ་རང་ནང་ལོགས་ལ་མར་སླེབས་དུས་ག་ལ་ཨ་ནི་ཀླད་པའི་ནང་ལོགས་ལ་མར་བལྟས་དུས་ག་ལ་ཨ་ནི་ག་ལབ་དགོས་རེད། ཀླད་པའི་ནང་ལོགས་ཀྱི་གནས་ཧ་ད་ཨ་ནི་ཚོད་ལྟ་མ་ལབ་ཡ་འདི་ཨ་ནི་དྲན་པ་དང་འབྲེལ་བ་ཧང་སང་གི་ཤུགས་ཆེན་པོ་ཡོད་པ་ཅིག་སྟོན་ཡོང་གི་རེད་ཟེར་བ། འདི་ང་ཚོ་བརྟག་དཔྱད་མང་པོ་ཅིག་ཧ་ད་ཨ་ནི་ནད་པ་ཨ་ནི་HM ལབ་ཡ་ཁོ་རང་ལ་ལྟ་ནས་ཨ་ནི་གནས་ཚུལ་ཧ་གོ་བ་ཙམ་མ་ཡིན་པ་ཨ་ནི་ཨལ་ཛའི་མར་ལབ་ཡ་དྲན་པ་ཉམས་ནད་ཀྱི་ད་ཁོ་རང་ན་ཚ་དེ་ཚོ་ང་ཚོ་མཐོང་ཡོང་དུས་ག་ལ་ཨ་ནི་ཀླད་པའི་གནས་ག་བ་ག་བ་ལ་སྐྱོན་ཤོར་བསྡད་པས་དེ་ཚོ་ཨ་ནི་གསལ་རུ་གསལ་རུ་ད་ལྟ་དེ་ཚོ་གི་གནས་ཚུལ་མང་པོ་ཅིག་ང་ཚོ་ཧ་གོ་ཐུབ་པ་ཡོང་གི་ཡོད་རེད་ཟེར་བ། ཨ་ནི་དྲན་པས་ད་དེ་ལས་མར་གཏིང་ཟབ་མར་བཙུགས་ན་ཨ་ནི་དབང་རྩ་ཕྲ་ཕུང་ཁོ་རང་ནང་ལོགས་ལ་མར་ཁོ་རང་དུ་སླེབས་ཡ་ཡོད་རེད། ད་ཀླད་པའི་ནང་ལོགས་ཀྱི་ཀླད་པ་དབང་པོ་ཙམ་མིན་པ་རྦད་མར་ད་དུང་གཏིང་ཟབ་རུ་མར་བཙུགས་ན་ཨ་ནི་ཀླད་པའི་གི་ནང་ལོགས་ལ་ཨ་ནི་དབང་རྩ་ཕྲ་ཕུང་ཁོ་རང་ནང་ལོགས་ལ་ཨ་ནི་འགྱུར་བ་ག་འདྲས་འགྲོ་གི་འདུག་ལབ་ཡ་ཅིག་ར། དྲན་པ་དང་འབྲེལ་བའི་ཐོག་ནས། འོན་ཏེ་ཡང་གཅིག་ཁོ་ཚོ་གི་ཚན་རིག་པས་ཀྱི་བརྟག་དཔྱད་ག་འདྲས་བྱས་ཡོད་ལབ་ན། ཨ་ནི་དཔེར་ན་མཚོ་ནང་བསྡད་མཁན་སེམས་ཅན་ཨེ་ཕི་ལི་སི་ཡ་ལབ་ཡ་ཞིག་འདུག་ཨེ་ཕི་ལི་སི་ཡ་ལབ་ཡ་སེམས་ཅན་འདི་ག་རེ་བྱེད་ཀྱི་ཡོད་ལབ་ན། ཨ་ནི་ཁོ་རང་གི་རྔ་མ་དེ་མ་སོང་ན་ཡར་དུ་རྔ་མ་དེ་ཡར་དུ་ལངས་དུ་བསྡད་ཡོད་ཟེར་ར། ཨ་ནི་རྔ་མའི་འགྲམ་ལ་ཁྱུག་ཅིག་ག་འདྲས་ཐུག་པ་ནས་ལམ་སང་ཁོ་རང་ག་རེ་བྱེད་ཀྱི་ཡོད་ལབ་ན། ཁོ་བརྡ་ག་རེ་སླེབས་ཀྱི་ཡོད་ལབ་ན། ཁོ་རང་ད་སྲུང་སྐྱོབ་བྱེད་ཀྱི་ཁོ་གལ་ཆེན་པོ་ཡིན་དུས་ག་ལ་རྔ་མ་འགྲམ་ལ་ཐུག་པ་ཐུག་བྱེད་པ་ཙམ་གྱིས་ལམ་སང་ཁོའི་གི་ཁ་ནས་མར་ཨ་ནི་ཚོན་ཁྲ་ནག་པོ་ཞིག་མར་གློད་ཐུབ་ཀྱི་འདུག་ཨ། ཚོན་ཁྲ་ནག་པོ་དེ་མར་གློད་དུས་ག་ལ་ད་ཚོན་ཁྲ་གློད་དུས་ག་ཁ་ཆེ་ནག་པོ་གློད་དུས་ག་ལ་ཨ་ནི་དགྲ་ཡིན་ནའི་དགྲ་གིས་སོ་སོ་མ་མཐོང་ཡོད་ད་སོ་སོ་སྲུང་སྐྱོབ་བྱེད་ཀྱི་ཁོ་གི་ཐབས་ལམ་འདི་རེད་འདུག་ཨེ་ཕི་ལི་སི་ཡ་སེམས་ཅན་འདི་གི། ཡིན་ནའི་ཚན་རིག་པས་ཀྱི་བརྟག་དཔྱད་བྱས་ནས་ག་རེ་བྱས་ལབ་ན། ཨ་ནི་སེམས་ཅན་འདི་གི་རྔ་མ་འདི་ལ་ཨ་ནི་འཇམ་པོ་བྱས་ནས་ཡང་སེ་ཡང་སེ་གཞུས་བསྡད་འདུག་དང་པོ་དུ་བ་གཞུ་དུས་ག་ལ་འདུག་སེ་བྱས་ནས་ཁྱུག་གཞུ་དུས་ག་ལ་རང་བཞིན་གྱི་སེམས་ཅན་འདི་གི་ཁོ་ནང་ལོགས་ཀྱི་གཟུགས་པོའི་ནང་འགྱུར་བ་ག་རེ་འགྲོ་གི་ལབ་ན། ཉེན་ཁ་སྦྱིན་པ་ཚོར་བ་ནང་བཞིན་ཚོར་དུས་ག་ལ་ལམ་སང་ཁ་ནས་མར་སྣག་ཚ་ནག་པོ་གློད་ཀྱི་ཡོད་རེད། འདུག་སེ་ཁྱུག་གཞུ་བ་སྣག་ཚ་ནག་པོ་གློད་ཀྱི་ཡོད་རེད། འདུག་སེ་ཁྱུག་གཞུ་བ་ཙམ་ནས་སྣག་ཚ་ནག་པོ་གློད་ཀྱི་ཡོད་རེད། ཡིན་ནའི་འདི་ཡང་ནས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 ་བསྐྱར་དུ་གཞུས་བསྡད་དུས་ག་ལ་འདི་ག་ལེ་ག་ལེ་སེམས་ཅན་འདི་གིས་ཨ་ལས་འདི་གཞུ་དུས་ག་ལ་ད་འདི་ང་ལ་གནོད་སྐྱེལ་གལ་ཡོང་གི་མི་འདུག་གནོད་སྐྱེལ་གྱི་མི་འདུག་བསམ་ནས་ཨ་ནི་ཁོ་ག་ལེ་ག་སྣག་ཚ་ནག་པོ་གློད་ཉུང་འགྲོ་གི་ཡོད་རེད། སྣག་ཚ་ནག་པོ་ག་ལེ་ག་ལེ་ད་དུང་དགའ་རོགས་བྱེད་ཚར་བྱས་སྣག་ཚ་ནག་པོ་སྣག་ཚ་ཁོ་ནག་པོ་ཁ་ནས་མར་ཅིག་གློད་ཡ་འབྱོར་བ། ཁོ་ཁ་དོག་ནག་པོ་རོ་ཅིག་མར་རྫས་རོ་ཅིག་གློད་ཡོང་འདི་གློད་ཡ་ཁོ་ར་མཚམས་བཞག་གོ། ག་ཞིག་ན་ད་དེ་གི་ཨ་ནི་དེ་ཁོའི་གི་དྲན་པ་ག་རེ་ཉར་བ་ལ་དབང་རྩ་ཕྲ་ཕུང་ཁོ་རང་ནང་ལོགས་ལ་དེ་སྔོན་ལ་ཆ་བཞག་ན་དེ་འདྲས་གི་ད་སྦྱོང་བརྡར་མ་སྤྲད་ག་ལ་ཁྱུག་ཐེབས་པ་ཙམ་གྱིས་ཁོ་རང་ཁ་ནས་མར་ཚོན་ནག་པོ་རོ་ཅིག་གློད་ནས་སོ་སོ་སྲུང་སྐྱོབ་བྱེད་གོ་ར། ཡིན་ནའི་དེ་བསྐྱར་དུ་བསྐྱར་དུ་བསྐྱར་དུ་བྱས་ནས་ཁོ་དེ་འདྲས་ཀྱི་སྦྱོང་བ་སླེབས་ཚར་དེ་གཞུག་གུ་དེ་ཐུག་པ་ཙམ་གྱིས་ཁོ་རང་ལ་ཉེན་ཁ་མེད་པ་དེ་ཧ་གོ་དུས་ག་ལ་ཨ་ནི་ཁོ་སྣག་ཚ་ཁ་ནས་མར་ཚོན་རོ་གློད་ཀྱི་ཡོད་མ་རེད། གློད་མཚམས་བཞག་རེད། དེ་ལབ་དུས་ག་ལ་དྲན་པ་འདི་ཨ་ནི་ཁོ་རང་གི་འདི་ད་ཐུག་པའི་འདི་གི་དྲན་པ་འདི་དབང་རྩ་ཕྲ་ཕུང་ཁོ་རང་ནང་ལོགས་ལ་མེད་པ་འགྱུར་བ་བཏང་ཐུབ་ཀྱི། ཡག་པོ་ལྟ་དུས་ཁོ་གི་དབང་རྩ་ཕྲ་ཕུང་ནང་ལོགས་ལ་ཕར་ཚུར་ག་རེ་འགྲོ་གི་རེད། གློག་བརྡ་དང་ཕྲ་ཕུང་ཕྲ་ཕུང་བར་རྫས་ཤིག་འགྲོ་གི་རེད་བ། རྫས་འདི་ཁོ་རང་དབང་རྩ་ད་ལྟ་བརྡ་འཕྲིན་ལབ་ཀྱི་རེད་བ། ནིའུ་རོ་ཊེ་རན་སི་མི་ཊར་ཁོ་རང་གློད་ཡས་ཁོ་རང་ཉུང་རུ་བཏང་ནས་ཨ་ནི་འདི་གི་དྲན་པ་འདི་ཁོ་ད་དེ་ཁོ་རང་ནང་ལོགས་གནས་འདུག་འདུག་བ། འོ་དེ་འདྲས་ཀྱི་ཁོ་ཨ་ནི་བརྟག་དཔྱད་ཀྱི་ད་ག་ལབ་རེད། རིམ་པ་ལབ་དགོས་རེད། བརྒྱུད་རིམ་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་ཐོག་ནས་ཚན་རིག་པས་ཀྱི་ད་དྲན་པའི་སྐོར་ལ་ག་ལ་གང་འཚམ་ཅིག་ད་ཨ་ནི་གནས་ཚུལ་ཅིག་མཁོ་སྒྲུབ་བྱེད་ཐུབ་པ་ལབ་དགོས་རེད། ཤེས་རྟོགས་བྱུང་བ་ཅིག་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཙམ་ཡིན་ད་རིང་། ཨ་ནི་ཐུགས་རྗེ་གནང་།